ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་དེ་ད་ལྟ་འགོ་འཛུགས་ཀྱི་ཡིན། ང་སི་ན་ཡ་མཚོ་ཡིན། ང་ཚོས་ཐེངས་འདིའི་ལས་རིམ་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་བཏང་བའི་ཀུན་གླེང་ལས་རིམ་གྱི་ནང་འདས་པའི་ལོ་གཅིག་གཉིས་ནང་དུ་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་བྱས་པའི་བོད་ཀྱི་ས་ཁུལ་ཁག་ཅིག་གི་ནང་རྒྱ་ནག་གཞུང་གིས་བོད་མི་ཚོ་ལ་མྱུལ་ཞིབ་དང་དམ་དྲག་བྱེད་རྒྱུའི་ལམ་ལུགས་གསར་པ་ཁག་ཅིག་འགོ་འཛུགས་བཞིན་པའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ཀུན་གླེང་གི་བགྲོ་གླེང་ལས་རིམ་ནང་དུ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་མཉམ་ཞུགས་གནང་གི་ཡོད། དེ་བཞིན་ལས་རིམ་ནང་དུ་འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་མཉམ་ཞུགས་གནང་གི་ཡོད། ང་ཚོའི་བགྲོ་གླེང་དེ་འགོ་མ་བཙུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་རོགས་གནང་། མཚན་མོ་བདེ་ལེགས། གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་འགོ་འཛུགས་ཞུ་གི་ཡིན། རྒྱ་ནག་ཏུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་གྷེ་རི་ལོག་གིས་བོད་དུ་གཟིགས་སྐོར་གནང་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ས་དང་དེ་རིང་བོད་པའི་སློབ་ཕྲུག་ཚོར་ནང་ཆོས་ཀྱི་བཀའ་ཁྲིད་བཀའ་དྲིན་བསྐྱངས་གནང་བ་དང་། རྒྱ་ནག་གི་དབང་སྒྱུར་བྱེད་ཡུལ་ཡུ་གུར་བའི་ཡུལ་དུ་སླར་ཡང་ཟིང་ཆ་དང་དྲག་གནོན་བྱུང་བཞིན་པའི་གནས་ཚུལ་ཐོན་པ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། རྒྱ་ནག་ཏུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་གྷེ་རི་ལོག་གིས་འདས་པའི་ཉིན་གསུམ་རིང་ཁྱབ་བསྒྲགས་མེད་པར་བོད་རང་སྐྱོང་ལྗོངས་ས་ཁུལ་དུ་གཟིགས་སྐོར་ལ་ཕེབས་ཡོད་འདུག། འདི་ཟླའི་ཕྱི་ཟླ་6པའི་ཚེས་25ནས་28ཀྱི་རིང་རྒྱ་ནག་ཏུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་གྷེ་རི་ལོག་གིས་འགྲན་བསྡུར་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་ཁ་ཤས་དང་སྐུ་ཞབས་ལོག་རང་གི་གཟིམ་ཤག་ནང་མི་ལྷན་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་རང་སྐྱོང་ལྗོངས་ས་ཁུལ་ལ་བཀོད་པའི་བོད་ཀྱི་ས་ཁུལ་ཁག་ཏུ་ཁྱབ་བསྒྲགས་མེད་པའི་གཟིགས་སྐོར་ཅིག་ལ་ཕེབས་འདུག། ཁ་ས་ཝ་ཤིང་ཊོན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པར་དེ་དོན་བཀའ་འདྲི་བྱུང་སྐབས། མགྲིན་ཚབ་པ་པེ་ཊི་རིག་ཝན་ཊྲེལ་གྱིས་གཞུང་ཚབ་ལོག་གིས་འཚམས་གཟིགས་དེ་ལྟར་བོད་པའི་ས་གནས་ས་གནས་ཁག་ཏུ་ས་གནས་རང་གི་གནས་སྟངས་དང་ལས་བྱེད་བོད་མི་བཅས་ཀྱི་གནས་ཚུལ་གནས་སྟངས་ངོ་མ་རྒྱུས་མངའ་ཆེ་རུ་གཏོང་བའི་སླད་ཕེབས་ཡོད་པ་གསུངས་འདུག། ད་དུང་གཞུང་ཚབ་ལོག་གིས་བོད་རང་སྐྱོང་ལྗོངས་ཀྱི་ཁུལ་དུ་རྒྱ་ནག་གཞུང་ཕྱོགས་ཀྱི་དབང་འཛིན་པ་དཔོན་རིགས་ཚོ་དང་ཐུག་གནང་སྟེ། Ambassador Locke discussed the importance of opening up access to Tibet for diplomats, foreign journalists and foreign tourists. གཞུང་འབྲེལ་ཚོགས་འདུའི་ཐོག་བོད་སར་རྒྱལ་ཁབ་གཞན་གྱི་ཕྱི་འབྲེལ་མི་སྣ་དང་གསར་འགོད་པ། ཡུལ་སྐོར་བ་སོགས་ཀྱི་འགྲོ་འོང་ལ་དམ་དྲག་ཉུང་དུ་གཏོང་དགོས་པ་དང་། ལྷག་པར་བོད་མིའི་ཐུན་མོང་མ་ཡིན་པའི་སྐད་དང་ཆོས། རིག་གཞུང་གི་ལམ་ལུགས་སྲོལ་རྣམས་ཐེ་བའི་བོད་མིའི་ངོ་བོ་མི་ཉམས་སྲུང་སྐྱོབ་བྱ་རྒྱུ་འགངས་ཆེན་ཡིན་པ་སྐུལ་མ་གནང་ཡོད་པ་དེ་ཨ་རིའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་ངེས་གཏན་བཟོས་གནང་འདུག། Cultural heritage, including its unique linguistic, religious and cultural traditions. ཡང་ལྷ་སར་ཨ་རིའི་གཞུང་ཚབ་ཅིག་སྒོ་མོ་ཕྱེ་རྒྱུ་སོགས་ཀྱི་གསར་འགོད་པའི་དྲི་བའི་ཐད་བཀའ་ལན་མེད་པར། བོད་ཀྱི་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ལ་གནས་པ་སོགས་ཀྱིས་བོད་མིས་རང་ལུས་མེར་སྲེག་བཏང་པའི་ཧ་ཅང་གི་ཡིད་སྐྱོའི་གནས་སྟངས་ཐད་ཨ་རིར་མུ་མཐུད་ཐུགས་འཚབ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གམ་གང་ཉིད་ཀྱི་སྐུ་ཚབ་ལྷན་དུ་སྔོན་འགྲོའི་ཆ་རྐྱེན་མེད་པར་གྲོས་མོལ་ཞུ་དགོས་པ་ནི་བོད་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་ལེགས་ཤོས་ཡིན་པ་རྒྱ་ནག་གཞུང་ལ་མུ་མཐུད་གསུང་མུས་ཡིན་པ་གསུངས་འདུག། སྐུ་པར་འདི་ལས་རྣམ་པ་ཚོས་ཨ་རིའི་གཞུང་ཚབ་ལོག་སྟེང་ཤེལ་གཉིས་ལྷ་སར་མི་མང་གསེང་ལ་ཕེབས་བཞིན་པ་གཟིགས་རེད། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་གཞུང་ཚབ་ལོག་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་སྐབས་སུ། བར་སྐོར་སོགས་སུ་ནམ་རྒྱུན་རྒྱ་ནག་གཞུང་གི་ཉེན་རྟོག་པའི་ལྟ་སྲུང་ཚོམ་བུ་བཀྲམ་པ་རྣམས་མཐོང་རྒྱུ་མེད་པ་དང་། རྒྱུན་ལྡན་དང་མི་འདྲ་བའི་ལྷིང་འཇགས་ཀྱི་རྣམ་པ་ཡིད་མི་ཆེས་པ་ཅིག་ཡོད་པ་བོད་མི་ཁག་ཅིག་གིས་ངོ་སྤྲོད་གནང་འདུག། ཨ་མི་རི་ཀའི་གཞུང་ཚབ་ཀྱིས་བོད་ཀྱི་ས་ཁུལ་འདི་ཁུལ་ལ་ཕེབས་དོན་ལ་འདི་སྔོན་རེ་སྐུལ་ཇི་གནང་ཡང་ད་བར་ཆོག་མཆན་ཕུལ་མི་འདུག་པ་དང་། ད་རེས་མཐར་ཕེབས་པའི་སྐབས་དེའི་དུས་ཚོད་ལ་བོད་ཀྱི་མདོ་སྟོད་སྨད་དང་ལྷ་སར་དགའ་ལྡན་ལྟ་བུར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པ་དང་། དགོན་པའི་ནང་དུ་ནམ་རྒྱུན་ལྟར་དམག་མིའི་གྱོན་ཆས་གོན་པའི་མི་མཐོང་རྒྱུ་མེད་པའི་གནས་ཚུལ་ཅིག་ཐོན་ཡོད་ཀྱང་། མིག་སྟོན་ཁུངས་སྐྱེལ་རིགས་ད་ལྟ་འདི་གར་ལག་སོན་མེད་ལ། རྒྱ་ནག་གཞུང་རང་གི་སྲིད་བྱུས་ནང་ལ་ཡང་དེ་ལྟར་ལ་འགྱུར་ལྡོག་གི་དཔང་རྟགས་མངོན་གསལ་བྱུང་མེད། གཞུང་ཚབ་ལོག་གིས་སྔ་ལོ་ཕྱི་ཟླ་9པའི་ནང་རྔ་བའི་ཁུལ་དུ་གློ་བུར་ཕེབས་ཡོད་པ་རེད། དེ་བཞིན་གྱི་འདི་གར་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། སྐབས་འདིར་རྒྱ་ནག་གཞུང་གིས་གློ་བུར་འགྲེལ་བཤད་མེད་པར་ཁམས་དཀར་མཛེས་ནང་བཙོན་དུས་མ་ཚང་བའི་གོང་ནས་དཀར་མཛེས་ཀྱི་དགའ་ལྡན་ཆོས་གླིང་བཙུན་དགོན་གྱི་བཙུན་མ་བཀྲ་ཤིས་སྒྲོལ་དཀར་ལགས་དང་བཙུན་མ་ཆོས་ཉིད་ལྷ་མོ་ལགས་གཉིས་གློ་བུར་གློད་གྲོལ་བཏང་ཞིང་། ལྔ་པོ་གློད་གྲོལ་བཏང་པའི་འགྲེལ་བཤད་བརྒྱབ་མེད་པ་རེད་འདུག། བཙུན་མ་ཁོང་རྣམ་གཉིས་ནི་བོད་མི་ཆབ་སྲིད་བཙོན་པ་ཡིན་པ་དང་། 2011ནང་ཁོང་རྣམ་གཉིས་ཀྱིས་དཀར་མཛེས་ཀྱི་ཁྲོམ་གཞུང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཆིབས་བསྒྱུར་དགོས་པ་དང་། བོད་ལ་རང་དབང་དགོས་པ་སོགས་ཀྱི་སྐད་འབོད་དང་ཡིག་ཆ་ནམ་མཁར་གཏོར་བ་སོགས་ཀྱི་ལས་འགུལ་སྤེལ་འདུག་པ་དང་། འཕྲལ་མ་ཉིད་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་གིས་གར་སོང་མ་ཤེས་པར་ཁྲིད་ཅིང་། ཁྲིན་ཏུའུ་ཉེ་འཁོར་དུ་ལོ་གསུམ་རིང་བཙོན་བཅད་བཏང་ཡོད་འདུག། བཙོན་ཁང་ནས་ཕྱིར་ལོག་ལོག་སྐབས་ནང་མི་སྤུན་མཆེད་ཡང་2008ཀྱི་ལོ་ནས་བོད་མིས་རྒྱ་ནག་གཞུང་ལ་ཞི་རྒོལ་གྱི་ལས་འགུལ་རིམ་པ་བྱུང་བའི་ནང་ཡོད་པའི་བཙུན་མ་བཀྲ་ཤིས་སྒྲོལ་དཀར་ལགས་ཀྱི་སྐྱེས་མ་འདས་གྲོངས་ཕྱིན་ཚར་བའི་ཡིད་སྐྱོའི་གནས་ཚུལ་འཕྲད་འདུག། ཡང་གནས་ཚུལ་མཁོ་སྤྲོད་བྱུང་བའི་ཁོངས་སུ་ཁམས་སོག་ཙན་དན་དགོན་པའི་དགེ་འདུན་པ་རྣམ་རྒྱལ་ཚུལ་ཁྲིམས་ལགས་ཞུ་བ་ཕྱི་ཟླ་5པའི་ནང་གློད་གྲོལ་བཏང་འདུག། རྒྱ་ནག་གཞུང་གིས་སྐུ་ཞབས་ལ་2011ལོར་ཕྱི་ཕྱོགས་སུ་འབྲེལ་བ་བྱས་པ་དང་། ཡང་དེའི་རྗེས་༸གོང་ས་མཆོག་གིས་གནང་པའི་སྤྱོད་འཇུག་གི་བཀའ་ཁྲིད་ཀྱི་འོད་སྡེར་ཅིག་སྐུ་ཞབས་ལ་ཡོད་པ་སོགས་ཀྱི་གནས་ཚུལ་ཁྲོད། རྒྱ་ནག་རྒྱལ་ཁབ་ཁ་བྲལ་བཏང་པའི་ཉེས་འཛུགས་ཐོག་འཛིན་བཟུང་བཙོན་འཇུག་རིམ་པ་བྱས་པའི་གནས་ཚུལ་ཐོན་འདུག། བཙོན་ཁང་ནང་དུ་སྡུག་སྦྱོང་མནར་གཅོད་རྒྱ་ཆེ་མྱོང་པའི་རྗེས་སུ་ད་ཆ་སྐུ་ཞབས་ཀྱི་ཕྱག་གཡོན་མ་བེད་སྤྱོད་གནང་ཡ་མེད་པ་དང་སྐུ་གཟུགས་གཅོང་པོ་བཟོས་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གི་དབང་སྒྱུར་བྱེད་ཡུལ་ཡུ་གུར་བའི་ཡུལ་དུ་དབང་འཛིན་པ་དང་ཡུ་གུར་བའི་བར་འཁྲུག་འཛིང་སླར་བྱུང་བའི་གནས་ཚུལ་ཐོན་བཞིན་པ་རེད། དེའི་ཐད་རྒྱ་ནག་གཞུང་གི་གསར་ཁང་ཤིན་ཧྭ་གིས་ཤིན་ཅང་ས་གནས་ཀྱི་འགོ་ཁྲིད་ལས་བྱེད་པའི་སྐད་ཆ་ལུང་དྲངས་ཏེ་གཟའ་ལྷག་པའི་ཞོགས་པའི་ཆུ་ཚོད་6་པ་ཙམ་ལ། ས་གནས་ཀྱི་ཡུ་གུར་མི་མང་ཁག་ཅིག་གིས་རྒྱ་ནག་གཞུང་གི་ཉེན་རྟོག་ལས་ཁུངས་དང་འཛུགས་སྐྲུན་ལས་གྲྭ་གཅིག་ལ་གཏོར་རྒོལ་བྱས་ཏེ་མེ་བརྒྱབ་ཡོད་པ་མ་ཚད། ཉེན་རྟོག་དང་བདེ་འཇགས་ཀྱི་མི་སྣ་དགུ་དང་དེ་མིན་མི་བརྒྱད་ལ་གྲི་བརྒྱབ་ནས་བསད་ཡོད་པའི་གནས་ཚུལ་གཅིག་སྤེལ་ཞིང་། ཡང་གསར་ཁང་དེ་རང་གི་གནས་ཚུལ་གཞན་གཅིག་གི་ནང་ཉེན་རྟོག་ལས་བྱེད་གཉིས་ཐེ་བའི་མི་24་རྐྱེན་འདས་བཏང་བ་དང་དེའི་ཁོངས་16་ཡུ་གུར་བ་ཡིན་པའི་གནས་ཚུལ་གཅིག་སྤེལ་ཡོད་པ་རེད། འགོ་སྟོད་ཀྱི་གནས་ཚུལ་ནང་ཉེན་རྟོག་མི་སྣས་མེ་མདའ་བརྒྱབ་སྟེ་ངོ་རྒོལ་བྱེད་མཁན་མི་10་བསད་པ་དང་གཞན་ཁག་ཅིག་འཛིན་བཟུང་བྱས་པའི་གནས་ཚུལ་བཀོད་ཡོད་པ་རེད། ད་ལྟ་ཤིན་ཧྭ་གི་འཆི་སྐྱོན་གྱི་ཁ་གྲངས་35་ར་སྤར་ཡོད་པ་རེད། གནས་ཚུལ་བྱུང་ས་དེ་ཤིན་ཅང་གི་ཏུར་པན་ས་ཁུལ་གྱི་གྲོང་སྡེ་ལུ་ཆུན་ཟེར་བ་དེའི་ནང་བྱུང་ཡོད་འདུག། ད་རེས་ཤར་ཏུར་ཀི་སི་ཐན་ནང་དུ་ཟིང་ཆ་བྱུང་བའི་གནས་ཚུལ་དེ་ཕྱི་ལོ་2008་ཀྱི་ཟླ་བ་7་པའི་ནང་རྒྱལ་ས་ཨུ་རུ་མུ་ཆིའི་ནང་དུ་ཡུ་གུར་བ་དང་རྒྱ་རིགས་བར་དྲག་ཟིང་གི་གནས་ཚུལ་བྱུང་སྟེ་མི་བརྒྱ་ཕྲག་ལ་སྲོག་སྐྱོན་བྱུང་བའི་རྗེས་སུ་གནས་ཚུལ་རིམ་པ་བྱུང་བའི་ནང་ནས་ཉེན་ཚབས་ཆེ་ཤོས་ཀྱི་གྲས་གཅིག་ཡིན་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ས་དང་དེ་རིང་རྒྱ་གར་རྡ་རམ་ས་ལར་ཡོད་པའི་རྡ་སྟེང་བོད་ཕྲུག་ཁྱིམ་སྡེར་བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ཀྱི་ལྟ་གྲུབ་ནས་བཅས་པའི་བཀའ་ཁྲིད་ཐེངས་བདུན་པ་བཀའ་དྲིན་བསྐྱངས་གནང་འདུག། ཁ་ས་ཕྱི་ཟླ་6་པའི་ཚེས་27་ཀྱི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཕྲུག་ཁྱིམ་སྡེར་ཇི་ལྟར་གསོལ་བ་བཏབ་པ་ལྟར། གཞོན་སྐྱེས་ཚོར་ཆེད་དུ་དམིགས་པའི་ནང་ཆོས་ཀྱི་ངོ་སྤྲོད་སླར་གནང་འདུག། སེར་སྐྱ་མི་མང་ཚོས་ཕེབས་ལམ་དུ་ཞལ་མཇལ་ངང་སྒུག་ཞུས་པ་དང་སློབ་ཕྲུག་དགེ་ལས་ཚོས་སྤྲོ་བའི་དགའ་བསུའི་བསྟོད་དབྱངས་ཆེན་པོས་ཕེབས་བསུའི་རྗེས་སུ་འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་རྣམས་ལ་ལེགས་བཤད་བློ་གསར་མིག་འབྱེད་ཀྱི་བཀའ་ཁྲིད་བཀའ་དྲིན་བསྐྱངས་གནང་འདུག། ལེགས་བཤད་བློ་གསར་མིག་འབྱེད་ནི་བོད་ཀྱི་མ་འོངས་སོན་རྩ་རྣམས་ལ་སོགས་པའི་སླད་༸གོང་ས་མཆོག་གང་ཉིད་རང་གིས་1963་ལོར་ནང་ཆོས་ཀྱི་སྙིང་པོ་བསྡུས་ཏེ་ཚིག་ཉུང་གོ་བདེའི་ངང་ལྗགས་རྩོམ་མཛད་པའི་ཕྱག་དེབ། བཙན་བྱོལ་དུ་བོད་པའི་མཐོ་རིམ་འཛིན་རིམ་ཁག་ལ་སོགས་པར་ཁྲིད་གནང་པ་ཅིག་ཡིན་པ་དང་། ད་རེས་༸གོང་ས་མཆོག་གིས། སྔར་མ་ཐོས་པ་གསར་དུ་ཐོས་ཡག། ཡང་སྔར་ཐོས་པ་ཞིག་ནས་གོ་བ་ཡག་པོ་ཅིག་མ་ཆགས་པ་བྱས་བྱས། ཡང་སྔར་མ་ཤེས་པ་ཅིག་ཡང་གསར་པ་ཤེས་ཡག། ཐོས་མྱོང་ན་ཡང་ཡག་པོ་ཅིག་མ་ཤེས་པ། ཡང་དེ་ཚོ་གྲས་སྔར་མ་ཤེས་པ་ཅིག་གསལ་པོ་ཆགས་ཡག། སྔར་གོ་བ་མ་ཆགས་པ། ཡང་ན་ཅིག་གོ་བ་ཕྱིན་ཅི་ལོག་ཆགས་བསྡད་པ་དེ་ཚོ་གྲས་དེ་ཡང་ཕར་ཅིག་གསལ་པོ་ཅིག་ངོ་འཕྲོད་ཡག་དེ་འདྲས་ཀྱི་ད་ཡོང་ཡག་གི་རེ་བ་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གཞོན་སྐྱེས་ཚོར་ལྷག་པར་དམིགས་གནང་ཞིང་ཡོངས་ལ་ནང་ཆོས་ཀྱི་ངོ་སྤྲོད་བཞུགས་སྒར་དུ་ཡོད་པའི་བོད་ཁྱིམ་སློབ་གྲྭར་བཀའ་དྲིན་བསྐྱངས་གནང་བ་ད་ཐེངས་བདུན་པ་ཡིན་པ་རེད། བཀའ་ཁྲིད་མཛད་རིམ་དེ་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་རྡ་སྟེང་བོད་ཁྱིམ་སློབ་གྲྭ་གཉིས་ཀྱིས་གོ་སྒྲིག་ཞུས་འདུག་པ་དང་། རྡ་སའི་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་མི་མང་གི་རྟགས་མཚན་རྒྱ་ཆེན་པོས་ཞུས་གནང་འདུག། དེ་རིང་ཉིན་གཉིས་ཀྱི་བཀའ་ཁྲིད་དེ་གྲུབ་འདུག་པ་དང་། བཀའ་ཁྲིད་འདིར་ད་རེས་རྒྱལ་ཁབ་དྲུག་ཙམ་གྱི་མཐོ་སློབ་འདྲ་མིན་70་སྐོར་ཞིག་གི་སློབ་ཕྲུག་600་སྐོར་དང་། བཞུགས་སྒར་གྱི་ཉེ་འཁྲིས་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་དགེ་ལས་བཅས་2000་སྐོར་བཅར་ཞིང་། སློབ་ཕྲུག་ཚོར་༸གོང་ས་ཆེན་པོ་མཆོག་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཀྱང་ཐོབ་གནང་འདུག། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་གཟའ་འཁོར་འདིའི་ནང་གླིང་ཆེན་ཨ་ཧྥེ་རི་ཀའི་ཡུལ་གྲུ་ཁག་ཅིག་ལ་འཚམས་འདྲི་གནང་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་ཨ་ཧྥེ་རི་ཀའི་ཡུལ་གྲུ་སེ་ནེ་གལ་རྒྱལ་ས་ཌ་ཀར་ལ་འབྱོར་བའི་སྐབས། ཡུལ་དེའི་སྲིད་འཛིན་སོགས་ཀྱི་གནད་ཡོད་ཀྱི་མི་སྣ་མང་པོ་ཞིག་གིས་གནམ་ཐང་ལ་བཀའ་བསུར་ཕེབས་ཡོད་འདུག། སེ་ནེ་གལ་ནི་སྲིད་འཛིན་ཨོ་བྷ་མ་མཆོག་གིས་རིང་མིན་གཟའ་འཁོར་གཅིག་གི་རིང་ཨ་ཧྥེ་རི་ཀའི་ཡུལ་གྲུ་ཁག་ཅིག་ལ་འཚམས་འདྲི་གནང་རྒྱུ་དེ་ཐོག་མ་ཡིན་པས། རེས་གཟའ་ཕུར་བུའི་ཞོགས་པའི་སྔ་པོ་ནས་སེ་ནེ་གལ་རྒྱལ་ས་ཌ་ཀར་གྱི་གཞུང་ལམ་དང་སྲིད་འཛིན་ཕོ་བྲང་གི་མདུན་དུ། ཡུལ་དེའི་མི་མང་སྟོང་ཕྲག་མང་པོ་དང་བླངས་ཐོག་ནས་སྲིད་འཛིན་ཨོ་བྷ་མ་མཆོག་ལ་དགའ་བསུ་ཞུ་བར་ཕེབས་འདུག། སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་ཀྱི་ཨ་ཧྥེ་རི་ཁའི་ཡུལ་གྲུའི་འཚམས་འདྲི་དེའི་ཐོག་མ་སེ་ནེ་གལ་ནང་གནང་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ནི། སེ་ནེ་གལ་ནི་ཨ་ཧྥེ་རི་ཁའི་ཡུལ་གྲུ་མང་པོ་ཞིག་གི་ནང་ནས་དམངས་གཙོ་དང་ཞི་བདེ་བརྟན་ལྷིང་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་པས། ཨ་མི་རི་ཀའི་སྲིད་འཛིན་མཆོག་ནས་ཡུལ་གྲུ་འདི་ནི་ཨ་ཧྥེ་རི་ཁའི་ཡུལ་གྲུ་གཞན་གྱི་མིག་དཔེ་ལྟ་བུ་ཞིག་ལ་ངོས་འཛིན་གནང་གི་ཡོད་པས་ཡིན་པ་རེད། སྲིད་འཛིན་ཕོ་བྲང་གི་མདུན་དུ་སྐུ་ཞབས་ཨོ་བྷ་མ་ལ་དགའ་བསུ་ཞུ་བར་ཡོང་མཁན་ཨག་མེད་ཐེ་མིན་གྱིས། Que le Sénégal, peut-être c'est un petit pays, certes, mais c'est un grand pays. སེ་ནེ་གལ་ནི་རྒྱལ་ཁབ་ཆུང་ཆུང་ཞིག་ཡིན་ན་ཡང་། ང་ཚོའི་རྒྱལ་ཁབ་འདིའི་ནང་དམངས་གཙོའི་ལམ་ལུགས་བརྟན་པོ་ཞིག་བཙུགས་ཐུབ་ཡོད་པ་དེ་ནི་ཨ་ཧྥེ་རི་ཁའི་གླིང་ཆེན་ནང་གི་ཡུལ་གྲུ་གཞན་མང་པོའི་ནང་མཐོང་དཀའ་བ་ཞིག་ཡིན་པས། སྲིད་འཛིན་ཨོ་བྷ་མ་མཆོག་གིས་དང་ཐོག་དེར་ཕེབས་དགོས་པ་དེ་ནི་ང་ཚོའི་གྲུབ་འབྲས་ལ་ངོས་ལེན་གནང་བ་ཞིག་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་མི་རིགས་ནག་པོའི་སྲིད་འཛིན་དང་པོ་ཡིན་པའི་ངོས་ནས། ཨ་ཧྥེ་རི་ཁའི་མི་མང་ཚོས་སྲིད་འཛིན་ཨོ་བྷ་མ་མཆོག་ལ་སྲིད་འཛིན་གཞན་དང་མི་འདྲ་བའི་དམིགས་བསལ་གྱི་གུས་བཀུར་ཆེན་པོ་ཞུ་གི་ཡོད་པ་དང་། དེ་སྔ་ཁོང་ཚོས་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ལ་སེམས་ཁུར་དང་རོགས་རམ་དེ་སྔའི་སྲིད་འཛིན་གཞན་དང་མི་འདྲ་བའི་དམིགས་བསལ་ཞིག་གནང་རྒྱུའི་རེ་བ་བྱས་ཡོད་རུང་། ད་བར་རེ་བ་བྱས་པ་ལྟར་བྱུང་མེད་ན་ཡང་། ཨ་ཧྥེ་རི་ཁའི་མི་མང་མང་ཆེ་བས་ད་དུང་སྲིད་འཛིན་ཨོ་བྷ་མ་མཆོག་ལ་མུ་མཐུད་ནས་གུས་བཀུར་ཆེན་པོ་བྱེད་ཀྱི་ཡོད་པ་རེད། Les gens ont toujours été pressés parce que on peut pas être སྲིད་འཛིན་ཨོ་བྷ་མ་མཆོག་ནི་ཨ་མི་རི་ཀའི་སྲིད་འཛིན་ཞིག་གི་ངོས་ནས་སྔོན་ལ་ཨ་མི་རི་ཀའི་དཀའ་ངལ་དེ་ཚོ་སེལ་དགོས་ཀྱི་རེད། ད་ལྟ་སྲིད་འཛིན་ཨོ་བྷ་མ་སྲིད་འཛིན་ལས་ཐོག་གཉིས་པ་དེར་སླེབས་ཡོད་པས། ཁོང་གིས་ཨ་ཧྥེ་རི་ཀའི་དཀའ་ངལ་ལ་དོ་སྣང་ཆེ་ཙམ་གནང་རྒྱུ་ཡིན་པར་ངས་ཡིད་ཆེས་ཡོད་ཅེས་རྒྱལ་ས་དཱ་ཁཱ་ནང་གི་མགྲོན་ཁང་གི་བདག་པོ་ཞིག་གིས་བཤད་འདུག་སེ་ནེ་གྷལ་ལ་འཚམས་འདྲི་གནང་བའི་རྗེས་སྲིད་འཛིན་ཨོ་བྷ་མ་མཆོག་ལྷོ་ཨ་ཧྥེ་རི་ཀ་ལ་འཚམས་འདྲི་གནང་རྒྱུ་ཡིན་པ་དང་། ལྷོ་ཨ་ཧྥེ་རི་ཀ་ནི་ཨ་ཧྥེ་རི་ཀའི་གླིང་ཆེན་ནང་གི་རྒྱལ་ཁབ་ཆེ་ཤོས་དེ་ཡིན་པ་མ་ཟད། མི་རིགས་དབྱེ་འབྱེད་ཀྱི་ལམ་ལུགས་ལ་འཐབ་རྩོད་གནང་མཁན་དང་། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་སྐུ་ཞབས་ནེལ་སན་མན་ཌེ་ལ་གི་ཕ་ཡུལ་ཡིན་པས། དེང་སྐབས་སྐུ་ཞབས་ནེལ་སན་མན་ཌེ་ལའི་གནས་སྟངས་ཀྱིས་སྲིད་འཛིན་ཨོ་བྷ་མ་མཆོག་གི་མཛད་རིམ་ཁག་ལ་ཡང་འགྱུར་ལྡོག་ངེས་ཅན་ཞིག་འགྲོ་སྲིད་པ་ཡིན་འདུག། སོག་ཡུལ་གྱི་སྲིད་འཛིན་གྱི་འོས་བསྡུའི་ནང་ལས་ཐོག་སྲིད་འཛིན་ཚ་གེ་གིན་ཨེག་བིར་དོར་ཇི་ལ་ལས་ཐོག་གཉིས་པའི་རྒྱལ་ཁ་ཐོབ་པའི་སྐོར་དེ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སོག་ཡུལ་ནང་རེས་གཟའ་ལྷག་པ་ཉིན་སྲིད་འཛིན་འོས་འདེམས་ཀྱི་འོས་བསྡུ་བྱས་ནས། ཐེངས་འདིའི་འོས་འདེམས་ཀྱི་ནང་སྲིད་འཛིན་ས་ཀེ་ཨེ་བི་རྡོ་རྗེ་ལ་འོས་ཤོག་50%དང་གྲངས་ཆུང་23ཙམ་ཐོབ་སྟེ། ཁོང་གིས་ཁ་གཏད་སོག་པོའི་དམངས་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་དང་། དེ་སྔ་སྐད་གྲགས་ཆེ་བའི་ཨབ་ཐང་འཛིན་མཁན་པད་མ་ཡུན་བུ་འོས་བསྡུའི་འགྲན་བསྡུར་གྱི་ནང་ཕམ་ཉེས་བཏང་བའི་གནས་ཚུལ་སོག་ཡུལ་གྱི་འོས་བསྡུ་ལས་ཁུངས་ཀྱིས་སྤེལ་ཡོད་འདུག། སྲིད་འཛིན་ཨེ་བི་རྡོ་རྗེར་འོས་འདེམས་ཀྱི་ནང་རྒྱལ་ཁ་ཐོབ་པའི་གནས་ཚུལ་ཐོན་པའི་རྗེས། ཁོང་ལ་རྒྱབ་སྐྱོར་བྱེད་མཁན་ཧ་ཅང་གི་མང་པོ་སོག་པོའི་གྲོས་ཚོགས་ཁང་གི་མདུན་དུ་འདུ་འཛོམས་བྱས་ཏེ། སོག་པོ་ལོ་རབས་90འི་ནང་དམར་ཤོག་ནས་དམངས་གཙོའི་ལམ་ལུགས་སུ་བསྐྱོད་པའི་སྐབས་ཀྱི་རྒྱལ་གླུ་བཏང་བ་དང་། སྲིད་འཛིན་རང་ཉིད་ཀྱང་གྲོས་ཚོགས་ཁང་ནས་མར་ཐོན་ཕེབས་ནས། དེ་གར་ཇིང་གིས་ཁཱན་ཡི་འདྲ་སྐུ་ཧ་ཅང་གི་ཆེན་པོ་ཞིག་ཡོད་པ་དེར་གུས་འདུད་ཞུས་ཡོད་པ་རེད། གང་ཡིན་ཞེ་ན། ཇིང་གིས་ཁཱན་ནི་དེ་སྔ་སོག་པོ་གཅིག་གྱུར་བཟོ་མཁན་དང་། སོག་པོའི་སྟོབས་ཤུགས་ཨེ་ཤི་ཡའི་ནང་རྒྱ་སྐྱེད་བྱེད་མཁན་སྐད་གྲགས་ཅན་ཞིག་ཏུ་གྱུར་ཡོད་པ་རེད། ཡང་སྲིད་འཛིན་ཨེ་བི་རྡོ་རྗེ་ཡིས། ཁྱེད་ཚོ་ནི་ངའི་ཨ་མ་དང་པ་ཕ་རེད། ཁྱེད་ཚོས་ངར་དེ་འདྲའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ང་ཚོའི་ནང་པ་སྔོན་པོ་དང་ཇིང་གིས་ཁཱན་ལ་ཡང་ངས་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ཆ་ང་ཚོར་ཇིང་གིས་ཁཱན་ས་ཡ་གཉིས་དང་འབུམ་དགུ་ཙམ་ཡོད་པའི་སོག་པོའི་མི་མང་ལ་ཆེ་བསྟོད་ཞུས་གནང་ཡོད་འདུག། སོག་ཡུལ་གྱི་མི་མང་མང་པོས་སོག་པོའི་དམངས་གཙོའི་འཕེལ་རིམ་ལ་བསྔགས་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་དང་། དེ་ཡང་སྲིད་འཛིན་ལ་རྒྱབ་སྐྱོར་ཞུ་མཁན་ཞིག་གིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། Тэгэлгүй яах вэ? Монголын ард түмэн өнөөдөр яллаа, ардчлаа, бэхжүүллээ. དེ་རིང་གི་ཉིན་མོ་དེ་ནི་སོག་པོའི་མི་མང་ཡོངས་ཀྱི་རྒྱལ་ཁའི་ཉིན་མོ་ཞིག་རེད། ང་ཚོས་སོག་པོའི་དམངས་གཙོའི་ལམ་ལུགས་ཡར་རྒྱས་དང་སྲ་བརྟན་དུ་གཏོང་བཞིན་ཡོད་རེད། དེར་བརྟེན་སྲིད་འཛིན་ཨེ་བི་རྡོ་རྗེ་ལ་སླར་ཡང་འོས་འདེམས་ཀྱི་ནང་རྒྱལ་ཁ་ཐོབ་པར་ང་རང་ཡང་དགའ་ཚོར་ཧ་ཅང་གི་ཆེན་པོ་ཞིག་བྱུང་ལ། ངས་སོག་པོའི་མི་མང་ཡོངས་ཀྱི་ཚབ་ཞུས་ནས་ཁོང་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་ཅིག་ཏུ་ཚན་རིག་དང་དབྱིན་སྐད་ཀྱི་སློབ་ཁྲིད་ནང་ལས་གྲྭ་གསར་པ་ཅིག་སྤེལ་ཡོད་འདུག། ཞིབ་ཕྲ་ནོར་བུ་བསམ་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་National Geographic Explorerའམ་རྒྱལ་ཁམས་ས་གཞི་ཚན་རིག་འཚོལ་ཞིབ་ལྟེ་གནས་ཁང་གིས་ཉེ་ཆར་ཕྱི་ཚེས་22དང་23ཉི་མ་གཉིས་ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ས་རཱ་མཐོ་སློབ་ཏུ། བོད་མིའི་སློབ་གྲྭ་ཁག་ཅིག་གི་དགེ་རྒན་ཚོ་ལ་དབྱིན་ཇིའི་སྐད་ཡིག་དང་ཚན་རིག་དེ་བཞིན་ཁོར་ཡུག་ཤེས་ཡོན་གོང་འཕེལ་གཏོང་རྒྱུའི་སློབ་ཁྲིད་ཀྱི་ལས་རིམ་གསར་པ་ཞིག་ངོ་སྤྲོད་གནང་ཡོད་པ་རེད། National Geographic ལས་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་གཉིས་ཀྱི་ཟུང་འབྲེལ་གྱི་གོ་སྒྲིག་འོག་ཟབ་སྦྱོང་འདིའི་སྒོ་འབྱེད་ཀྱི་ཉིན་མོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསུང་བཤད་གནང་སྟེ། སློབ་ཁྲིད་ཀྱི་ལས་རིམ་འདི་ནི་བོད་ཕྲུག་ཚོ་ལ་ཕན་ཐོགས་དང་དགེ་མཚན་ཆེན་པོ་ཡོད་ལུགས་གསུངས་ཡོད་པ་རེད། Because also it's fitting that National Geographic Explorer has taken the responsibilities to teach science. རྒྱལ་ཁམས་ས་གཞི་ཚན་རིག་སྒྲིག་འཛུགས་ཀྱིས་བོད་ཕྲུག་ཚོའི་ཆེད་དུ་ལས་རིམ་འདི་བརྩམས་པ་དེ་ནི་ཧ་ཅང་འོས་པ་ཞིག་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་རྒྱུན་དུ་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པས། འཛམ་གླིང་གི་ཚ་དྲོད་རྒྱས་པ་དང་གནམ་གཤིས་འགྱུར་ལྡོག་སོགས་ཀྱི་འབྱུང་ཁམས་ལ་གནོད་འཚེའི་གནད་དོན་ཡོངས་ཀྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་རེད། དེར་བརྟེན་སྐྱེ་དངོས་ཁོར་ཡུག་དང་འབྲེལ་བའི་ཤེས་ཡོན་གྱི་ཟབ་སྦྱོང་འདིས་མ་འོངས་བོད་ཕྲུག་ཚོ་ལ་ཕན་ཐོགས་ཆེན་པོ་ཡོང་བའི་རེ་བ་ཡོད། ཅེས་གསུངས་ཡོད་པ་རེད། Sustainability. And he still continues to speak passionately about climate change. ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། དེང་སྐབས་བོད་མི་རིགས་དང་བོད་མིའི་ཆེ་མཐོང་ངོ་བོ་བཅས་འཇིག་ཉེན་གྱི་དུས་སྐབས་གཉན་འཕྲང་ཅན་འདིའི་སྐབས་ལ། བོད་རིགས་དགེ་རྒན་ཚོ་རང་གི་འཚོ་རྟེན་ལས་རིགས་ལས་ལྷག་པའི་འགན་ཆེན་པོ་ཞིག་ཡོད་ཅེས་དང་། ཁྱེད་ཚོས་སློབ་ཕྲུག་ཚོ་ཆེད་ལས་ཡག་པོ་ཞིག་ཡོང་རྒྱུར་སློབ་ཁྲིད་བྱེད་རྒྱུ་ཙམ་མ་ཡིན་པར། མ་འོངས་བོད་མིའི་སྤྱི་ཚོགས་ཀྱི་འགོ་ཁྲིད་ཕུལ་བྱུང་ཞིག་བྱེད་རྒྱུར་སེམས་འགུལ་གཏོང་ཐུབ་པ་དགོས། འགོ་ཁྲིད་རླབས་ཆེན་ཞེས་པའི་ཐ་སྙད་དེ་ནི་མི་དཀྱུས་མ་ཞིག་གིས་བྱ་བ་རླབས་ཆེན་སྒྲུབ་མཁན་དེ་ལ་གོ་དགོས། ཅེས་སོགས་གསུངས་ཡོད་པ་རེད། Get the necessary know-how and the tools to impart your knowledge to the children. ད་རེས་ཟབ་སྦྱོང་འདིའི་ཐོག་ལ་National Geographic རྒྱལ་ཁམས་ས་གཤིས་ཚན་རིག་སྒྲིག་འཛུགས་ཀྱི་ཆེད་ལས་པ་གཉིས་ཀྱིས་བོད་མིའི་དགེ་རྒན་ཚོ་ལ་སྐྱེ་དངོས་ཁོར་ཡུག་དང་འབྲེལ་བའི་གློག་བརྙན་ཞིག་གཟིགས་འབུལ་གནང་སྟེ། ཚན་རིག་དང་སྐད་ཡིག་གི་སློབ་ཚན་འདིའི་སྐོར་ལ་གཏམ་བཤད་གནང་བ་དང་། དེ་བཞིན་ལྕམ་ལ་ཏཱ་ཝཱ་སི་ཝཱ་ནི་གིས་ཀྱང་། དགེ་རྒན་ཚོ་ནི་མ་འོངས་པར་འཛམ་གླིང་གི་འགོ་ཁྲིད་གསོ་སྐྱོང་བྱེད་མཁན་གྱི་འགན་ཆེན་པོ་ཞིག་ཡོད་ཅེས་དང་། སློབ་ཚན་འདི་ནི་དུས་སྐབས་དང་འཚམ་པའི་གསར་གཏོད་རང་བཞིན་ལྡན་པའི་སློབ་ཁྲིད་ཀྱི་ཐབས་ལམ་ཞིག་ཡིན་ཅེས་གསུངས་ཡོད་པ་རེད། And I'm absolutely honored to be with you here today. དུས་རབས་21པ་ལ་དུས་རབས་དེ་དང་མཐུན་པའི་སློབ་གཉེར་བྱེད་ཚུལ་ཞིག་དགོས། ངས་ནན་བརྗོད་བྱེད་རྒྱུར། ང་ཚོའི་ཤེས་རིག་ལས་རིམ་འདི་ཡིས་སློབ་ཕྲུག་ཚོ་ལ་སློབ་སྦྱོང་བྱ་ཐབས་ཇེ་བཟང་དུ་གཏོང་རྒྱུར་སེམས་ཁུར་བྱེད་རྒྱུ་དང་། སློབ་གྲྭ་ཐོན་པའི་རྗེས་སུ་ཡང་མི་ཚེའི་རིང་ལ་ཤེས་ཡོན་དོན་གཉེར་བ་ཅན་ཞིག་ཏུ་འགྱུར་རྒྱུར་ཕན་ཐོགས་ཆེན་པོ་ཡོང་ངེས་རེད། I'm from Suja. This is Suja. ད་རེས་ཟབ་སྦྱོང་འདིའི་ནང་ལ་རྒྱ་གར་གཞུང་གི་འོག་ཡོད་པའི་གཏན་འཇགས་སློབ་གྲྭ་ཁག་མ་ཡིན་པའི་སློབ་གྲྭ་ཁག་ལྔ་ནས་དགེ་རྒན་30 40ལྷག་ཙམ་ཞིག་ཕེབས་ཡོད་པ་དང་། དབྱིན་ཇིའི་སྐད་ཡིག་ཡར་རྒྱས་དང་ཚན་རིག་དེ་བཞིན་ཁོར་ཡུག་དང་འབྲེལ་བའི་སློབ་ཁྲིད་ཀྱི་ལས་རིམ་འདི་རིང་མིན་ཕྱི་ཟླ་7པའི་ནས་འགོ་འཛུགས་བྱས་ཏེ་ལོ་གཅིག་གི་རིང་ལ་བྱེད་རྒྱུ་དང་། དེ་ནས་མུ་མཐུད་ནས་བྱེད་རྒྱུ་འཆར་གཞི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་འགན་འཛིན་པ་འཇམ་དབྱངས་རྒྱལ་མཚན་ལགས་ཀྱིས། སློབ་ཁྲིད་ཀྱི་ཐབས་ལམ་གསར་པ་དང་ཆ་རྐྱེན་བཟང་པོ་འདི་དག་གིས་བོད་ཕྲུག་ཚོ་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ལས་གཞི་འདིའི་ཁེ་ཕན་ཆེ་ཤོས་གཅིག་འདི་ཆགས་བསྡད་ཡོད་རེད། གཅིག་ད་ལྟ་ཁོ་རང་ཚོ་ལ་གཅིག་སློབ་ཁྲིད་ཡོ་བྱད་འདི་གའི་ལོ་གཅིག་བེད་སྤྱོད་བཏང་ནས་རྫོགས་ཡས་དེ་འདྲ་གང་ཡང་ཡོད་མ་རེད། ཁོང་ཚོ་གཅིག་སློབ་ཁྲིད་ཡོ་བྱད་འདི་གའི་ལོ་ནས་ལོ་བེད་སྤྱོད་བཏང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་སློབ་ཁྲིད་ཐབས་ལམ་འདི་གའི་ཐེངས་མ་གཅིག་ཤེས་པ་ཡིན་ན་ཨ་ནི་སོ་སོ་ད་ག་ཚོད་བེད་སྤྱོད་བཏང་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་འདི་ཅིག་ལས་གཞི་འདི་རྒྱུན་བསྲིངས་ནས་བྱེད་ཐུབ་ཡས་ཅིག་རེད་ཞུ་ཡ་ཡིན། ཡང་སྐུ་ཞབས་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་ཚན་རིག་དང་སྐད་ཡིག་གི་སློབ་ཁྲིད་ལས་རིམ་འདི་ཡིས་བོད་ཕྲུག་2000ལྷག་ཙམ་ཞིག་ལ་དེང་དུས་ཤེས་ཡོན་གྱི་ཐབས་ལམ་གསར་པ་བརྒྱུད་ནས་ཕན་ཐོགས་ཆེན་པོ་ཡོང་བའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། National Geographic འཛམ་གླིང་ས་གཤིས་རིག་པའི་སྒྲིག་འཛུགས་འདི་ཡིས་བརྗོད་དོན་བྱས་ན། དེང་སྐབས་འཛམ་གླིང་གི་རྒྱལ་ཁབ་13ཙམ་གྱི་ནང་ལ་སློབ་ཕྲུག་ས་ཡ་2ལྷག་ཙམ་ཞིག་ལ་ཤེས་རིག་གི་ལས་རིམ་འདི་སློབ་སྤེལ་བྱེད་ཀྱི་ཡོད་པ་རེད། དེ་བཞིན་ཁོང་ཚོས་གསུངས་དོན་བྱས་ན། ཤེས་ཡོན་གྱི་ལས་རིམ་འདིའི་དམིགས་ཡུལ་གཙོ་བོ་དེ་ནི་འཚོལ་སྒྲུབ་ཀྱི་ཉམས་ཞིབ་དང་། ཤེས་ཡོན་བརྒྱུད་ནས་འཇིག་རྟེན་ས་གོ་ལ་འདི་བདག་གཅེས་སྲུང་སྐྱོབ་དང་། རྒྱལ་སྤྱིའི་གོ་རྟོགས་ཁྱབ་སྤེལ་བྱེད་རྒྱུའི་དོན་དུ་ཕྱོགས་ཡོངས་གཅིག་གྱུར་གྱི་ཤེས་རིག་གི་ལས་རིམ་ཞིག་ཡིན་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་འདྲེན་ཞུ་གི་ཡིན། ཨ་མི་རི་ཀའི་མཐའ་མཚམས་ཆེན་པོ་དེའི་སྲུང་སྐྱོབ་ལས་དོན་ལ་ཕྱི་མི་གཞིས་སྤོའི་ལེགས་བཅོས་ཁྲིམས་འཆར་ཤོག་གྲངས་1200བྱས་པ་དེ་ཨ་རིའི་གྲོས་ཚོགས་གོང་མའི་ནང་ཨ་རིའི་ཐོངས་མཆན་གྱི་སྒྲིག་སྲོལ་དང་ས་མཚམས་ལ་ར་སྐོར་རྒྱག་རྒྱུ་སོགས་ཀྱི་ཨ་སྒོར་ཐེར་འབུམ་46ཙམ་གྱི་ལས་གྲྭ་སྣོན་པ་བརྒྱབ་དགོས་པ་སོགས་ཀྱི་ཟླ་བ་ཧྲིལ་པོ་བསྒྱུར་བཅོས་དང་གྲོས་གླེང་གྲོས་སྒྲིག་འཁྲུག་པོ་གཅིག་གི་རྗེས་སུ། ཁ་ས་གྲོས་ཚོགས་ཀྱི་འཐུས་མི་100ནས་68ཀྱིས་རྒྱབ་སྐྱོར་ངང་གྲོས་ཚོགས་གོང་མ་ནས་ཨ་རིའི་ལོ་བཅུ་ཕྲག་གི་རྩོལ་བ་དེ་ལ་བཀའ་འཁྲོལ་ཐོབ་ཡོད་པ་རེད། ད་ཆ་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ནང་དུ་བཀའ་འཁྲོལ་བརྒྱུད་རིམ་གྱི་གྲོས་གླེང་ཅིག་བརྒྱུད་དགོས་ཀྱི་ཡོད་པ་དང་། ཁྲིམས་འཆར་དེ་འོག་ལས་དོན་སྣ་མང་ཁྲོད་ཨ་རིའི་ནང་ཆོག་མཆན་མེད་པར་སྡོད་མཁན་མི་ས་ཡ་11ཙམ་ལ་ལོ་13ནང་ཁྲིམས་མཐུན་རྒྱལ་འབངས་ཆགས་པའི་ཆ་རྐྱེན་སོགས་སྤྲོད་ཀྱི་ཡོད་པ་རེད། དེ་ལྟར་ལ་གྲོས་ཚོགས་འོག་མའི་ནང་གི་གཙོ་བོར་སྤྱི་མཐུན་ཚོགས་པའི་ཚོགས་མིའི་ངོས་ནས་ཁྲིམས་འགལ་བྱེད་མཁན་ལ་བཟོད་ཡངས་བྱས་པ་རྒྱུ་མཚན་བཀོད་ནས་ཁྲིམས་འཆར་ལ་དགག་བྱ་ཆེན་པོ་འཕྲད་མཁན་དང་ཁྲིམས་འཆར་གཏན་འབེབས་ཡོང་མིན་ལ་ཐེ་ཚོམ་རྒྱ་ཆེ་བྱེད་མཁན་ཡོད་པ་རེད། ཁྲིམས་འཆར་ཆེན་པོ་དེའི་ནང་གསེས་གཅིག་གི་ནང་བོད་མི་5000ཐམ་པ་ཨ་རིར་གཞིས་སྤོས་བྱ་རྒྱུའི་མཐུན་འགྱུར་ཡང་བཅུག་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གནས་ཚུལ་ཞིབ་ཕྲ་དང་སྐབས་དོན་གནས་ཚུལ་ཁག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་VOA ཨ་རིའི་རླུང་འཕྲིན་ཁང་གི་ཉིན་ལྟར་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པ་དང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་གཞི་ནི་འདས་པའི་ལོ་གཅིག་གཉིས་ནང་ལྷ་ས་གཙོ་བོར་བྱས་པའི་བོད་ཀྱི་ས་ཁུལ་དུ་རྒྱ་ནག་གཞུང་གིས་དམ་དྲག་དང་མྱུལ་ཞིབ་ལམ་ལུགས་ཁག་ཅིག་གི་བརྒྱུད་ནས་མི་མང་ཚོར་བསམ་བློའི་སྟངས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་ཡིན། བགྲོ་གླེང་འགོ་མ་བཙུགས་པའི་གོང་དེར་དྲ་སྣང་གིས་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་སྣང་གིས་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱས་པའི་ལེ་ཚན་དྲ་སྣང་གི་བོད་ལ་གཟིགས་རོགས་གནང་། ང་ཚོ་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་བསྐྱར་དུ་མཇལ་བྱུང་། ཁྱོད་ཚོ་བདེ་མོ་ཡིན་ན། ད་ལྟའི་ཆར་བོད་ཕྱི་ནང་གཉིས་སུ་ད་དྲ་ཚིགས་གསར་བ་རྒྱ་ཡིག་དང་བོད་ཡིག་དབྱིན་ཇི་ལ་གསུམ་ཆ་གི་ནང་དུ་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད་པ་ལས། ཉེ་ཆར་བཙན་པོའི་མགར་གྱི་དྲ་ཚིགས་ཅེས་པ་ཅིག་སྒོ་འབྱེད་བྱས་ཡོད་པ་འདི་ཡིན་ན། ད་དྲ་ཚིགས་སྒོ་འབྱེད་བྱེད་སྟངས་དང་བྱེད་སྒོ་སོགས་དྲ་ཚིགས་སྒོ་འབྱེད་བྱེད་མཁན་གཞན་པ་དེ་ཚོ་གི་སློབ་སྦྱོང་བྱེད་ས་དང་མིག་དཔེ་ལྟ་ས་ལྟ་བུ་ཅིག་གྱུར་འདུག་ཉེ་ཆར་བཙན་པོའི་མགར་གྱི་དྲ་བ་སྒོ་འབྱེད་བྱེད་པའི་མཛད་སྒོ་འཚོགས་ཏེ། དེའི་ཚོགས་ཐོག་ལ་བོད་ཆོལ་ཁ་གསུམ་གྱི་དྲ་རྒྱ་སོ་སོ་གི་རྩོམ་སྒྲིག་པ་དང་དྲ་རྒྱའི་དོ་དམ་པ་སོགས་མགྲོན་དུ་བོས་ཏེ། བོད་མིའི་སྤྱིའི་དྲ་རྒྱའི་འཕེལ་རྒྱས་ཀྱི་སྐོར་ལ་གོ་བསྡུར་བྱས་ཡོད་པ་རེད་ལ། བཙན་པོའི་མགར་གྱི་དྲ་བ་འདིའི་སྒྲོམ་གཞི་དང་ནང་དོན་སོགས་དྲ་ཚིགས་གཞན་པ་དང་མ་འདྲ་བ་མེད་ཀྱང་། སྒོ་འབྱེད་བྱེད་སྟངས་ཀྱི་མཛད་སྒོའི་ལས་རིམ་སོགས་དྲ་ཚིགས་གཞན་དང་མ་འདྲ་བ་ཡོད་པ་རེད། ཉེ་བའི་ཆར་རྒྱ་ཡིག་གི་ཝེ་པོ་དྲ་ཚིགས་དང་བོད་ཡིག་ཟིན་བྲིས་ཁག་ཏུ་བོད་ནང་གི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་དང་འབྲེལ་བའི་རྩོམ་ཡིག་དང་བསམ་ཚུལ་ཧ་ཅང་མང་པོ་ཞིག་མཐོང་རྒྱུ་ཡོད་ལ། སྒོ་ཤེས་རབ་རྒྱ་མཚོ་ནི་བོད་ཁུལ་དུ་རྒྱུན་ཤེས་དང་ལམ། ང་ཚོ་ས་རན་ལ་སོགས་པ་གི་རྩོམ་དེབ་པར་སྐྲུན་བྱེད་མཁན་གྱི་བོད་མདོ་སྨད་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་རྩོམ་པ་པོ་ཅིག་ཡིན། ཉེ་ཆར་དྲ་ལམ་ཁག་ཏུ་གནས་ཚུལ་ཐོན་པ་ལས། རྔ་བ་ཀིརྟི་དགོན་ཆེན་གྱི་སྤྱི་ཁྱབ་ནང་བསྟན་ཤེས་ཡོན་འགན་འཛིན་ལྷན་ཚོགས་ཀྱིས་གྲོས་ཆོད་ཡི་གེ་ཟེར་བ་ཅིག་བཀྲམ་སྟེ། ལྷན་ཚོགས་དེས་བཀའ་འཁྲོལ་མེད་པར་རང་དགར་དགོན་པའི་ནང་དུ་རྩོམ་ཡིག་བཀྲམ་མི་ཆོག་པ་དང་། གལ་ཏེ་རྩོམ་ཡིག་རང་དགར་བཀྲམ་པ་ཡིན་ན་ཆད་པ་གཅོད་རྒྱུ་ཡིན་པར་བསྒྲགས་རྗེས། དགོན་པ་དེའི་དགེ་འདུན་པ་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ཡིས་ཁ་ཅིག་མི་སྐྲག་ཀ་མེད་བྱུང་སོང་ཅེས་པའི་རྩོམ་ཡིག་ཅིག་བྲིས་ཏེ། གྲོས་ཆོད་ཀྱི་ཁྲིམས་ཡིག་དེ་ནི་དགོན་པའི་གྲྭ་མང་གི་རྩོམ་འབྲིའི་རང་དབང་འགོག་བྱེད་ཅིག་ཡིན་པར་བསྒྲུབས་ཡོད་པ་རེད། དེར་བརྟེན་ནས་དགོན་པའི་ཤེས་ཡོན་འགན་འཛིན་ལྷན་ཚོགས་ཀྱིས་དགོན་ཆེན་འདིའི་གྲྭ་མང་གི་ཁྲོད་དུ་སྒོ་ཤེས་རབ་རྒྱ་མཚོ་གིས་ཁོ་ཚོར་སྐྱོན་བརྗོད་བྱས་སོང་བས་གྱོ་ཉལ་བྱས་ཡོད་འདུག་གྱོ་ཉལ་བྱས་པ་འདི་དགོན་པ་འདིའི་ལམ་སྲོལ་ལྟར་ལས་སྣེ་ཆེ་ཁག་གིས་གྱོ་ཉལ་བྱས་ན་དངུལ་སྒོར་ཁྲི་མང་པོ་འཇལ་ཏེ་ཡར་ལངས་བྱ་ཐབས་བྱེད་དགོས་ཀྱིན་ཡོད་པས། སྒོ་ཤེས་རབ་རྒྱ་མཚོ་གིས་དབང་མེད་ཐབས་མེད་དུ་ཕུལ་བའི་གྱེས་ཕྱག་ཅེས་པའི་རྩོམ་ཡིག་ཅིག་བྲིས་ཏེ། རང་ཉིད་ལ་འགན་འཛིན་ལྷན་ཚོགས་ཀྱིས་གྱོ་ཉལ་བྱས་པར་ཡར་སློང་བྱེད་ཀྱི་རྒྱུ་ནོར་སྤྲོད་རྒྱུ་མེད་པ་དང་། གནས་ལུགས་དང་རྒྱུ་མཚན་བཤད་ས་མེད་པས་དགོན་པ་ནས་ཕྱི་ལ་ཐོན་ཡོད་པར་བརྗོད་ཡོད་པ་རེད། རྣམ་པ་ཚོས་ཀིརྟི་དགོན་པ་གི་ཤེས་ཡོན་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ཡི་གེ་དེ་དང་། དེ་བཞིན་སྒོ་ཤེས་རབ་རྒྱ་མཚོ་གིས་རིམ་པས་སྤེལ་བའི་ཁ་ཅིག་མི་སྐྲག་ཀ་མེད་བྱུང་སོང་དང་། དབང་མེད་ཐབས་མེད་དུ་ཕུལ་བའི་གྱེས་ཕྱག་ལ་སོགས་པ་ལྟ་འདོད་ཡོད་ན། དུས་གསར་དྲ་བ་ཅེས་པ་འདིར་ཕེབས་དང་། དེའི་ནང་དུ་ཆ་ཚང་བ་བཀོད་འདུག་ཡང་ཐེངས་འདིའི་སྒོ་ཤེས་རབ་རྒྱ་མཚོ་དགོན་པའི་ནང་དུ་རང་དབང་གི་རྩོམ་ཡིག་འབྲི་མི་ཆོག་པ་གི་འོག་ནས་དགོན་པ་ནས་ཕྱིར་འབུད་བྱས་པའི་གནད་དོན་འདིའི་ཐད། བོད་ཕྱི་ནང་དུ་དྲ་རྒྱའི་སྒང་དུ་རྩོམ་ཡིག་དང་དཔྱད་བརྗོད་སྤེལ་མཁན་བོན་རྒྱ་བསྟན་འཛིན་རབ་རྒྱས་ལགས་ཀྱིས་རང་གི་བསམ་ཚུལ་འདི་འདྲ་ཅིག་བརྗོད་བྱུང་། ད་སྤྱི་བཏང་གི་དགོན་པ་གི་སྒྲིག་ལམ་ཟེར་ཡ་དེ་ག་འདྲ་ཅིག་གཞི་བཞག་གི་ཡོད་རེད་ཟེར་ན། སྟོན་པ་སངས་རྒྱས་ཁོ་རང་གིས་གནང་བཞག་རྒྱུ་གི་འདུལ་བའི་བཅས་མཚམས་དང་། ད་ག་ནང་བཞིན་གི་ད་ཅིག་ཀླུ་སྒྲུབ་ཡབ་སྲས་ནས་བརྒྱུད་རྒྱུ་གི་རིགས་པའི་གཞུང་ལུགས་དེ་ཚོ་ལ་བསྟུན་ཡོད་རེད། ད་ད་ལྟའི་རྩོམ་འབྲིའི་རང་དབང་བཀག་བཞག་རྒྱུ་གི་དེ་འདྲའི་གི་ད་རིགས་དེ་ཚོ་ཚང་མ་ད་ཁ་ཐུག་གི་དགོན་པ་གི་ཆོས་འདུལ་བ་གི་བཅས་ཁྲིམས་མ་འབྲེལ་བ་མེད་རྒྱུ། དགོན་པ་གི་འཛིན་སྐྱོང་གི་ལས་སྣེ་དེ་ཚོ་གི་ད་ཅིག་རང་སྣང་གང་འདོད་བྱས་ན་འགྲིག་གི་འདུག་ད་དེ་འདྲའི་གི་དབང་གི་ཐག་བཅད་བཞག་རྒྱུ་དེ་འདྲའི་ཅིག་རེད། ད་དེ་འདྲའི་གི་དབང་གི་ད་དགོན་པ་གི་ནི་ཤེས་ལྡན་པ། ད་ལྷག་པར་དུ་སྒོ་ཤེས་རབ་རྒྱ་མཚོ་ཡིན་ན་སྤྱིར་བཏང་གི་ཐ་སྙད་རིག་གནས་གཅིག་པུ་མ་རེད། དགོན་པ་གི་ད་ནང་པའི་གི་ད་ཆོས་གི་ཐད་ལ་ནི་ཧ་ཅང་གི་མཁྱེན་རྒྱ་ཡངས་ནོ། ད་ཅིག་མདོ་དབུས་ཁམས་གསུམ་ད་གང་ན་སྐད་གྲགས་ཡོད་རྒྱུ་གི་དེ་འདྲའི་དགེ་བཤེས་ཅིག་རེད། ངེས་པ་དོན་གྱི་དགེ་བཤེས་ཅིག་རེད། ཡིན་ན་ཡང་ཁོ་ཡང་དེ་འདྲའི་གི་དོན་དག་ཆུང་ཆུང་ཅིག་ལ་བརྟེན་ནས་ད་དགོན་པ་དང་ཁ་གྱེས་ནས་འགྲོ་དགོས་པ། ད་ཁོང་ལ་མཚོན་ན་ཧ་ཅང་གི་གྱོང་གུད་ད་དེ་འདྲའི་ད་ཆེ་གང་ཡོད་ཀྱི་མ་རེད། ཡིན་ན་ཡང་ད་ཁོ་རང་ལ་ཅིག་བསླབ་པ་སློབ་རྒྱུན་དང་དགེ་ཕྲུག་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཧ་ཅང་གི་གྱོང་ཆེན་པོ་རྒྱག་གི་ཡོད་རེད། དེ་མ་ཟད་གི་ད་དགོན་པ་གི་ཆོས་འཆད་ཉན་དང་ད་ག་ནང་བཞིན་དེ་ཚོ་ལ་ཡང་ཧ་ཅང་གི་གྱོང་ཆེན་པོ་རྒྱག་གི་ཡོད་རེད། བོན་རྒྱ་བསྟན་འཛིན་རབ་རྒྱས་ཀྱིས་བརྗོད་ན། ཁོ་རང་ཉིད་ཡིན་ན་ཡང་སྔོན་མ་དུས་རབས་ཀྱི་འཕོ་འགྱུར་དང་དགོན་པའི་ཕྱག་སྲོལ་བསྡུར་བ་ཅེས་པ་གི་དཔྱད་རྩོམ་ཞིག་བྲིས་ཏེ། དགོན་པའི་ལམ་སྲོལ་ཁག་ཏུ་དགག་སྒྲུབ་བྱས་པ་དེའི་རྐྱེན་བྱས་ཏེ་དགོན་པ་ནས་ཕྱིར་འབུད་བྱ་དགོས་བྱུང་ཡོད་འདུག་ཡང་བོན་རྒྱ་བསྟན་འཛིན་རབ་རྒྱས་ཀྱིས་བརྗོད་ན། ཐེངས་འདིའི་བོད་ཀྱི་དྲ་ཚིགས་ཁག་ཏུ་སྒོ་ཤེས་རབ་རྒྱ་མཚོ་གི་གནད་དོན་གྱི་ཐད་ལ་བསམ་ཚུལ་ག་འདྲ་སྤེལ་གྱིན་ཡོད་མེད་ཀྱི་ཐད་ལ་ཡང་འདི་འདྲ་ཅིག་བརྗོད་བྱུང་། ད་ད་ལྟ་གི་སྒོ་ཤེས་རབ་རྒྱ་མཚོ་དགོན་པ་ནས་ཕུད་དགོས་པ་དེ་ཡང་གཙོ་བོ་ག་རེ་རེད་ཟེར་ན། ཁོ་རང་གི་ད་མི་བྱེད་ཀ་མེད་ཀྱི་གཏམ་ཟེར་ཡ་དེ་གཅིག་བྲིས་ནོ། ད་དེ་གཅིག་པོ་ལ་བརྟེན་ནས་ནི་བྱུང་ཡོད་པ། ད་དེའི་ནང་ལོགས་ན་ག་རེ་བྱེད་དགོས་ཟེར་ན། དགོན་པ་གི་འདུལ་བ་དང་འགལ་ཡོད་པ་དེ་འདྲའི་གཅིག་མ་ཡིན་པ་ཅིག་དེའི་རྒྱུ་འབྲས་དེ་དཔང་པོ་བཞག་གི་ད་རེད། བདེན་པ་དེ་གཙིགས་སུ་བཟུང་ད་རེད། ད་དེ་འདྲའི་གི་བསམ་ཚུལ་གཅིག་ཕེབས་ཡ། དེ་འདྲའི་གི་འགྲོ་ས་མེད་ཡ་ཅིག་ཡིན་ན། ད་ང་ཚོ་གི་དགོན་པ་འདི་གཅིག་ད་དུས་རབས་དང་མཐུན་པའི་སྒོ་ནས་གནས་ཡ་དེ་ཧ་ཅང་ཁག་པོ་ཞིག་ཆགས་བསྡད་རྒྱུ། ད་མི་ཚང་མ་གི་ད་འདི་འདྲའི་གི་བྱེད་སྟངས་དེ་དགོན་པ་ནས་མུ་མཐུད་དུ་ཅིག་གནས་པ་ཡིན་ན་ཧ་ཅང་གི་ཁག་པོ་ཞིག་ཆགས་བསྡད་རྒྱུ་གི་བསམ་ཚུལ་དེ་ཤུགས་ཆེན་པོ་ཅིག་བཏོན་བསྡད་ཤག་བསམ་གི་འདུག་ད་དེ་མ་གཏོགས་ད་ད་ལྟའི་གི་ཅིག་རྩོམ་ཡིག་ཕུལ་མཁན་དེ་ཚོ་གི་ནང་ན་ད་དམིགས་བསལ་གི་རྩོམ་པ་པོ་རྒན་པ་དེ་འདྲ་གི་ཅིག་བྲིས་བཞག་རྒྱུ་དེ་འདྲའི་ད་མཐོང་མ་སོང་། ད་ཡིན་ན་ཡང་གཞོན་སྐྱེས་དེ་ཚོ་ཧ་ཅང་གི་ཤུགས་ཆེན་པོ་དང་ཚོར་བ་ཡོད་པའི་སྒོ་ནས་ཅིག་གླེང་བསྡད་ཤག་ད་ངེས་པར་དུ་འདི་གླེང་དགོས་ཡ་གི་དོན་དག་ཅིག་ཡ་རེད་བསམ་གི་འདུག་སྤྱིའི་ཆ་ནས་བོན་རྒྱ་བསྟན་འཛིན་རབ་རྒྱས་ལགས་ཀྱིས་གསུངས་པ་ལྟར། གནད་དོན་འདིའི་ཐད་ད་ལྟ་ཚུལ་སྤེལ་མཁན་ཕལ་ཆེ་ཤོས་ཀྱིས་བོད་ཀྱི་དགོན་སྡེ་ཁག་གི་སྲོལ་རྒྱུན་ལམ་ལུགས་ལ་སྐྱོན་བརྗོད་བྱས་ཡོད་ན་ར། ཟིན་བྲིས་སྤེལ་མཁན་འོ་ནག་ཅེས་པ་ཞིག་གིས་ཐེངས་འདིའི་གནད་དོན་གྱི་ཐད་ལ་བསམ་ཚུལ་སྤེལ་མཁན་གྱི་མི་རྣམས་ལ་སྐྱོན་བརྗོད་བྱས་ཡོད་པ་མ་ཟད། དུས་སྐབས་འདི་འདྲ་ཅིག་ལ་ད་གཅིག་གི་རྒྱབ་ལ་གཅིག་ལངས་ཏེ་ཤོག་ཁག་དབྱེ་རྒྱུ་མ་ཡིན་པར། བར་འདུམ་གྱིས་ཕྱོགས་གཉིས་ཆ་ལ་དམངས་གཙོ་ལྡན་པའི་ཐག་གཅོད་ཅིག་ཡོང་བ་ལ་འབད་བརྩོན་གནང་དགོས་པར་བརྗོད་འདུག་ བོད་ནང་གི་གླིང་གསེབ་དྲ་ཚིགས་སུ་རྩོམ་པ་པོ་འོད་ནག་གིས། ཀིརྟི་དགོན་པ་ནས་དམངས་གཙོའི་འཛིན་སྐྱོང་འབྱུང་བར་སྨོན་ཅེས་པའི་རྩོམ་ཡིག་ཅིག་དུམ་ཚན་དྲུག་ཅན་ཞིག་གི་ནང་སྤེལ་ཡོད་པ་དང་། དེའི་ནང་དུ་གཙོ་བོ་ཀིརྟི་དགོན་པ་དང་ཨ་ཁུ་སྒོ་ཤེས་རབ་གཉིས་ཀྱི་སྟེང་ནས་བོད་ཀྱི་དགོན་སྡེ་གི་འཛིན་སྐྱོང་དེ་དམངས་གཙོ་ཅན་དུ་འགྲོ་ཐུབ་པ་བྱུང་ན། དགེ་མཚན་གཞན་ལས་ཆེ་བ་ཡོད་པ་དང་། ད་ལྟའི་བོད་མིའི་རང་དབང་གི་དམངས་གཙོའི་འཐབ་རྩོད་ཀྱི་བཙན་ས་གཙོ་བོ་ནི་རྔ་བ་ཀིརྟི་དགོན་པ་ཆགས་ཡོད་པ་རེད་ལ། གནས་དེ་ནས་དམངས་གཙོའི་ལམ་ལུགས་ཡག་པོ་ཅིག་འཛུགས་ཐུབ་པ་ཡིན་ན། དེ་ནི་ཕྱོགས་གང་ས་ནས་བལྟས་ཀྱང་རིན་ཐང་བླ་ལྷག་གིས་ཡོད་པ་ཅིག་རེད་ཅེས་བྲིས་འདུག་སྒང་ནས་རྩོམ་པ་པོ་འོད་ནག་ལགས་ཀྱིས་གསུངས་པ་ལྟར། བོད་ཀྱི་དགོན་པ་ཁག་ཏུ་དམངས་གཙོ་ལྟར་ད་རྩོམ་འབྲིའི་རང་དབང་ཐག་གཅོད་བྱ་དགོས་པ་དེ་གལ་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད། མཚམས་འདི་ནས་ཡང་ང་ཚོ་དྲ་བརྙན་ལ་གསན་པའི་དུས་ཚོད་དེ་སླེབས་སོང་། ཉེ་ཆར་དབྱིན་ཇིའི་དྲ་ཚིགས་ཁག་ཏུ་བར་སྣང་དུ་བོད་ཀྱི་རྒྱལ་དར་ཤར་གྱིན་པའི་བརྙན་དང་འདྲ་པར་མང་པོ་ཅིག་མཐོང་རྒྱུ་ཡོད་པ་རྣམས་ཕྱོགས་བསྒྲིགས་བྱས་ཡོད་པས་ང་ཚོས་མཉམ་དུ་ལྟ། གོང་ནས་བསྟན་པའི་འདྲ་པར་དང་བརྙན་པར་དེ་ནི་ཡུ་རོབ་རྒྱལ་ཁབ་ཨོ་སི་ཁྲུ་རི་ཡ་གི་ནང་གི་བོད་རིགས་སྤྱི་མཐུན་ཚོགས་པར་ཕྱག་ལས་གནང་མཁན་བོད་མི་བློ་བཟང་རྒྱལ་པོ་ལགས་ཀྱི་ཕུ་བོ་ནི་ཁོ་ལ་སི་བསྟན་འཛིན་རྒྱལ་པོ་ལགས་ཡིན་པ་དང་། ནི་ཁོ་ལ་སི་བསྟན་འཛིན་རྒྱལ་པོ་ལགས་ཀྱིས་བརྗོད་ན། ཁོང་གི་པཱ་ལགས་ཀྱིས་མི་ཚེ་ཧྲིལ་བོ་ལ་ད་བོད་དོན་ལ་ཐུགས་ཁུར་གནང་བཞིན་པ་ལྟར། པཱ་ལགས་ལ་རྒྱབ་སྐྱོར་གྱི་ཚུལ་གྱིས་ཐེངས་འདིར་ཨོ་སི་ཁྲུ་རི་ཡ་གི་ད་རྒྱལ་ཁབ་ཀྱི་གྲོང་ཁྱེར་གྱི་མཁའ་དབྱིངས་སུ་བོད་དོན་ལས་འགུལ་འདི་སྤེལ་བ་ཡིན་པ་རེད། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ན། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་ལེ་ཚན་ནང་དུ་འདས་པའི་ལོ་གཅིག་གཉིས་ནང་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོ་བྱས་པའི་བོད་ཀྱི་ས་ཁུལ་ཁག་ཅིག་ནང་རྒྱ་ནག་གཞུང་གིས་བོད་མི་ཚོ་ལ་མྱུལ་ཞིབ་དང་དོ་དམ་བྱེད་རྒྱུའི་ལམ་ལུགས་གསར་པ་ཁག་ཅིག་འགོ་བཙུགས་བཞིན་པའི་སྐོར་ལ་ཡིན། དེ་རིང་ང་ཚོའི་སྐུ་མགྲོན་དུ་འདི་ག་རླུང་འཕྲིན་ཁང་དུ་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་། རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་རྣམ་གཉིས་རེད། ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱི་སྙན་ཐོ་ཞིག་བཏོན་ཏེ། བོད་ནང་དུ་རྒྱ་ནག་གཞུང་གིས་གྲོང་གསེབ་ཁག་ཏུ་ལས་དོན་རུ་ཁག་བཙུགས་པ་སོགས་ཀྱི་བརྒྱུད་ནས་ལམ་ལུགས་ཁག་ཅིག་གི་བརྒྱུད་ནས་ཆབ་སྲིད་ཀྱི་གནས་ཚུལ་མཁོ་སྒྲུབ་དང་མི་མང་ཚོའི་བསམ་བློ་སྟངས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་སྙན་ཐོ་ཞིག་བཏོན་ཡོད་པ་རེད། དབང་ཕྱུག་ལགས། ཐོག་མར་སྙན་ཐོ་འདི་དང་འབྲེལ་ནས་སྙན་ཐོ་འདིའི་ནང་ལ་གལ་ཆེ་ག་རེ་བཀོད་འདུག་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ཁ་སང་སྙན་ཐོ་འདི་ད་འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཟེར་མཁན་དེ་ཡིན་ན་འཛམ་བུ་གླིང་ནང་ལོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ལ་ཡ་ལྟ་ཞིབ་བྱེད་མཁན་གྱི་ཚོགས་པ་ཕལ་ཆེར་ཆེ་ཤོས་གཉིས། གཅིག་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཟེར་མཁན་དེ་ཁོ་གཉིས་གཉིས་རེད། དེའི་ནང་ལོགས་ནས་ཁོང་ཚོ་ཡིན་ན་ད་རྒྱུན་དུ་ཁོ་ནས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཟེར་མཁན་དེ་བོད་ནང་ལོགས་ཀྱི་གནས་ཚུལ་ལ་དོ་སྣང་ཞེ་པོ་བྱས་བྱས་ཁོང་ཚོས་རྒྱུན་དུ་ནས་ཞིབ་འཇུག་བྱས་བྱས་སྙན་ཐོ་མང་པོ་ཞིག་བཏོན་ཡོད་པ་རེད། ད་རིང་སྙན་ཐོ་དེ་ཡིན་ནའི་དེ་སྔའི་སྙན་ཐོ་མང་པོ་ཅིག་དང་ཁོང་ཚོས་ཞིབ་འཇུག་དེ་ག་འདྲས་བལྟས་པ་ཡིན་ན་ལས་ཞེ་པོ་ཅིག་གཏིང་ཟབ་པོ་བྱས་བྱས་ཡིན་ན། ཕྱོགས་གཅིག་ནས་ཡིན་ན་རྒྱ་ནག་གཞུང་གི་ཡིག་ཆ་འདི་མང་པོ་ཞིག་དྲངས་ཤག་ཕྱོགས་གཞན་པ་གཅིག་ནས་ཡིན་ན་ད་གང་ལྟར་བོད་པ་རང་ལ་ཡ་ཨ་ནི་སྐད་ཆ་དྲིས་བྱས་གནས་ཚུལ་འདི་མང་པོ་ཞིག་འདུག་ད་འདི་ནང་ལ་ཡ་གཙོ་བོར་དེ་ག་རེ་འདུག་ཟེར་ན། ད་རིང་ཁ་སང་ཡིན་ན་བོད་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་ད་དམ་དྲག་བྱས་ནས་ད་རྒྱུན་རིང་པོ་ཕྱིན་པ་དེ་ལས་ཡིན་ནའི་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཨ་ནི་དམ་དྲག་དང་ཨ་ནི་མྱུལ་ཞིབ་བྱེད་ཡག་གི་ལམ་ལུགས་གསར་པ་འདི་ཨ་ནི་གཙོ་ གཙོ་བོ་རེ་ཅིག་ད་གསུམ་གྱི་བཟོ་འདྲ་བཙུགས་བཞག་དེ་ནང་ནས་ཁོ་ཚོ་དེ་གཉིས་ཀྱི་བཟོ་འདྲ་ངོ་སྤྲོད་བྱས་བཞག་གཅིག་དེ་ཡིན་ན་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཡ་ཡིན་ན་ཁོ་ཚོས་དྲ་བ་ཟེར་མཁན་ཞིག་བཙུགས་བྱས་ཡིན་ན་ད་དེ་ལམ་ལུགས་ཅིག་རེད་བཞག་གྲོང་ཁྱེར་ནང་ལོགས་ཀྱི་ད་དཔེར་ན་ཆ་བཞག་ན་ར་མ་ཆེ་ས་ཁུལ་དུ་ཡིན་ན་ར་མ་ཆེ་ས་ཁུལ་དེ་ཁག་རེ་ཅིག་གསུམ་ཅིག་བགོས་བྱས་དྲ་བ་དྲ་བ་ཅིག་བགོས། དེའི་ནང་ལོགས་ལ་ཡ་ཡིན་ན་ག་ཚོད་རེད། ད་ཅིག་དྲ་བ་རེ་རེའི་ནང་ལོགས་ལ་ཡ་ད་ཐེམ་པ་རེ་ཅིག་ག་ཚད་ཡོང་གི་ཡོད་ནའི་རེད། ད་ཐེམ་པ་དེ་ཚོའི་ནང་ལོགས་ལ་ཡ་མི་འགོ་ཁྲིད་བྱེད་མཁན་གཙོ་བོ་ཅིག་བསྐོས། དེའི་འོག་ལས་ཀ་བྱེད་མཁན་ཁ་ཤས་ལ་ལྔ་ཁ་ཤས་ལ་བདུན་ཟེར་འདི་བསྐོས་བྱས། ད་ཁོ་ཚོའི་ལས་འགན་གཙོ་བོ་དེ་ཡིན་ན། ཁོ་རང་ཚོའི་ཁྱབ་ཁོངས་འདི་ན་ཡོད་པའི་ཐེམ་པ་འདི་གའི་དེ་མི་སུ་སུ་ཡིན་མེད། མི་དེ་ཚོའི་བསམ་ཚུལ་ག་འདྲས་ཡོད་མེད། ལྷག་པར་དུ་དེ་ཚོའི་ནང་ལོགས་ལ་འདུག་པ་ཡ་རྒྱུན་དུ་ནས་ཅིག་རྒྱ་ནག་གཞུང་ལ་ཡ་ལྟ་ཚུལ་ཏོག་ཙམ་ཞིག་མ་དགའ་མཁན་ལྟ་ཚུལ་ལྟ་མཁན་ཡོད་པ་དང་། ཡང་ན་འདུག་པ་ཕྱི་རྒྱལ་དུ་བ་འགྲོ་མྱོང་མཁན་དང་། ལྷག་པར་དུ་རྒྱ་གར་འགྲོ་མྱོང་མཁན་དང་། སྐྱབས་མགོན་རིན་པོ་ཆེ་གི་ད་དད་གུས་ཆེན་པོ་ག་ཚད་ཡོད་མེད་དེ་ཚོ་གང་ག་ལོག་གི་ཐོ་ཉར། ཁོ་ཚོས་ག་རེ་བྱེད་ཀྱི་ཡོད་མེད་བལྟས། ཨ་ནི་དེ་གས་ཡ་གཞུང་ལ་སྙན་སེང་ཞུ་ཡ་དང་། ཡང་གཞུང་གི་མར་བཀར་བསྡད་ཡོད་ན་མར་ཅིག་བཤད་བྱས་མི་མང་ལ་བཤད་མཁན་གྱི་དེ་འདྲ་ཅིག་ཡིན་འདྲ། དེ་མ་ཡིན་པའི་ད་འདི་ཁོ་ཚོས་དེའི་ལམ་ལུགས་གསར་པ་ཅིག་གཞན་པ་ཅིག་ག་རེ་ངོ་སྤྲོད་བྱས་འདུག་ཟེར་ན། དེའི་ནང་ལོགས་ལ་ཡ་ད་འདས་པའི་ལོ་གཉིས་ནང་ལ་ཡ་ཅིག་གི་བོད་རང་སྐྱོང་ལྗོངས་ཀྱི་གྲོང་གསེབ་ཧ་ལམ་ཅིག་ཡོད་དོ་ཅོག་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་ག་འདྲ་ལས་བྱེད་པ་བཏང་བྱས་ལས་དོན་རུ་ཁག་བཏང་བྱས། ལས་དོན་རུ་ཁག་དེ་ད་འདི་སྔོན་ལ་མང་པོ་བཏང་མྱོང་བ་རེད། ད་རིང་དེ་ཡིན་ན་ཁོ་ཅིག་འཆར་གཞི་དང་ལམ་ལུགས་དང་ཅིག་ཞིབ་ལྡན་པ་ཅིག་བཟོས་བྱས་ཡིན་ན། ཧ་ལམ་ཅིག་གི་མི་2000་ཙམ་ལས་བྱེད་པ་བཏང་བྱས་འགྲོ་སོང་ཞེ་པོ་བཏང་བྱས། གྲོང་གསེབ་དེ་ཚོའི་ནང་ལོགས་ལ་ཡ་ད་ག་ཚོད་རེད། ཡང་དེ་ད་གིན་ངས་བཤད་པ་ནང་བཞིན་རེད། ཁོ་ག་ཚོད་རེད། མི་མང་དེ་ཚོའི་བསམ་ཚུལ་ག་འདྲས་ཡིན་མེད་དེ་བྱེད་ཡ་དང་། སློབ་གསོ་རྒྱག་ཡ་དང་། ཕྱོགས་གཞན་པ་ཅིག་ནས་ཁོ་ཚོ་དང་དཔལ་འབྱོར་ཐོག་ལས་ཨ་ནི་གྲོང་གསེབ་དེ་ཚོ་ལ་ཡ་ད་རོགས་རམ་བྱེད་ཡ་བྱེད་ཀྱི་ཡིན་ཟེར་བྱས། གཙོ་བོར་དེ་འདི་གཉིས་གཉིས་ཀྱི་ད་ག་འདྲ་ཐབས་ཤེས་བྱས་བྱས་མིང་དེ་ཚོ་འདུག་མི་མང་ལ་ཞབས་འདེགས་ཞུ་ཡ་དང་འདི་མང་པོ་འདུག་འདུག་ལས། ཡིན་ནའི་འགྲོ་བ་མིའི་ཐོབ་ཐང་གི་ཁོ་ཚོའི་འགན་འཛིན་སོ་ཕི་རི་ཅར་སན་ཟེར་བྱས་ཡོད་རེད། ཁོ་རང་གི་སྙན་ཐོ་དེ་ནང་གསུངས་ཤག་མི་ལ་ཡ་ད་ག་ཚོད་ཅིག་གི་ལྟ་ཞིབ་དང་དོ་དམ་བྱེད་ཡ་དེ་ག་འདྲས་བྱས་བྱས་མི་མང་ལ་ཞབས་འདེགས་ཞུ་ཡ་ཡིན་ཟེར་བྱས་ལབ་དགོས་རེད་ཟེར་བྱས། ཁོ་རང་འདི་ཁོ་བྱས་ད་གཙོ་བོ་དེ་འདྲས་ ཚིག་འདི་ཚོ་ཚང་མ་ལོ་ཨ་ནི་མི་མང་གི་བདེ་འཇགས་དང་མི་མང་ལ་ཕན་ཡ། མི་མང་གི་ཞབས་ཞུའི་ལས་ཀ་ག་འདྲས་བྱེད་དགོས་མིན་དང་འཛིན་སྐྱོང་ག་འདྲས་བྱེད་དགོས་མིན་ཚིག་གང་ག་མང་ཆེ་དེ་འདྲས་བྱས་ཤག་ད་ཡིན་ནའི་དོན་དག་རྡོག་རྡོག་རེ་བྱས་པ་ཡིན་ན། ད་མ་ཚང་འདི་ཚོའི་བྱེད་དེ་བྱེད་ཀྱི་ཡོད་རྒྱུ་དེ་རྡོག་རྡོག་རེ་བྱས་པ་ཡིན་ན་ད་ག་འདྲ་དམ་དྲག་བྱེད་ཡ་དང་མི་དེ་ཚོ་སོ་ལྟ་བྱེད་ཡ་དེ་རེད་ཤག་ལགས་སོ། ཨ་ནི་རྡ་རམ་ས་ལ་ནས་ཚེ་རིང་མཚོ་མོ་ལགས། ཁྱེད་རང་གི་ངོས་ནས་སྙན་ཐོ་འདིའི་ནང་ལ་གལ་ཆེ་ག་རེ་གཟིགས་སོང་གཞན་པ་དེ་འདྲས། ལགས། ད་སྙན་ཐོ་འདི་ནང་ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་སྤྱིར་བཏང་ནས་དང་པོ་འདི་ཁོ་རང་ཚོའི་དྲ་བ་འདི་ལམ་ལུགས་བཙུགས་ཡས་བྱེད་རོགས། འདི་དྲ་བ་ལམ་ལུགས་བཙུགས་ཡས་འདི་དང་ཨ་ནི་ད་ལྟ་འདི་ལས་དོན་རུ་ཁག་མང་པོ་ཅིག་ཨ་ནི་བོད་ཀྱི་ད་ས་ཁུལ་ད་གྲོང་གསེབ་ད་ག་ལ་དམའ་རིམ་ནས་དམའ་རིམ་ནང་ལོགས་ལ་ད་གྲོང་གསེབ་ཀྱི་འདི་ནང་ལོགས་ལ་ཏང་གི་ཨ་ནི་ལས་བྱེད་དང་ད་ག་ནང་བཞིན་གྱི་ཨ་ནི་སྲིད་གཞུང་གི་ལས་བྱེད་དང་ད་ག་ནང་བཞིན་འདི་ནང་ལོགས་ལ་ཁ་ཤས་ཡང་དང་བླངས་དེ་འདྲས་ཀྱི་ཡོད་ས་རེད། དེ་འདྲས་མང་པོ་ཅིག་ད་བས་ཐོ་ར་ཁྲིད་ཁྲིད་དེ་ནས་ད་ཁ་ཁོང་ཚོས་ཀྱི་མང་པོ་ཅིག་བཏང་བྱས། ད་འདི་གཉིས་འདི་སྤྱིར་བཏང་ནས་གཙོ་བོ་འདི་ད་ལྟ་རང་སྐྱོང་ལྗོངས་ནང་ལོགས་ལ་ཁོང་ཚོས་སྐད་ཆ་བཤད་ཀྱི་འདུག་དེ་ཧེ་ནས་ང་རང་ཚོ་གི་ད་ལྟ་ལྟེ་གནས་ཁང་ནས་ང་ཚོས་ཀྱི་ད་ནམ་རྒྱུན་ནས་ད་བོད་ནང་ལོགས་ནས་གནས་ཚུལ་མཁོ་སྤྲོད་བྱེད་བསྡད་ཡོད་རེད། འདི་ནང་ལོགས་ལ་ང་ཚོ་གོ་ཡ་ལ་ད་བྲག་འགོ་འདི་བ་ལས་དཔེར་ན་ཆ་བཞག་ན་ད་འདི་ཚོ་རང་སྐྱོང་ལྗོངས་ཕྱི་ལོགས་ལ་འཁེལ་གྱི་ཡོད་རེད་བ། ད་ཁམས་བྲག་འགོ་འདི་བ་ལས་དཔེར་ན་ཆ་བཞག་ན་ད་ལྟ་ལས་དོན་རུ་ཁག་དེ་འདྲས་ནི་གྲོང་གསེབ་འདི་བ་ལ་སླེབས་བྱས་མི་འདི་ཚོ་གི་ནང་ལོགས་ལ་སླེབས་བྱས་ཅིག་བསམ་ཚུལ་དེ་འདྲས་ཧ་གོ་ཡ་གི་ཐབས་ཤེས་བྱེད་ཡ་དང་མི་མང་འདི་ཚོ་སེམས་ནང་ལོགས་ལ་ཅིག་གཞུང་ལ་ལྟ་སྟངས་ག་འདྲས་ཡོད་མེད་དང་འདི་གས་དེ་ཁོང་ཚོས་ཀྱི་ད་ཅིག་གསོ་བ་རང་གི་ལས་ཀ་ཁོ་རང་ག་ལ་ང་ཚོས་ཀྱི་འདི་མཐོང་གི་འདུག་ལགས། ད་གཞུང་ཁོ་རང་གི་ད་མི་གསོ་བ་མང་པོ་ཅིག་མ་གི་ལ་བཀྲམ་བྱས། ཨ་ནི་ཅིག་ལུང་པ་ནང་ལོགས་ད་བོད་ནང་ལོགས་ལ་རང་སྐྱོང་ལྗོངས་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་ནའི་གི་གནས་ཚུལ་ཚང་མ་ད་ཁོང་ཚོས་ཀྱི་ད་ལྟ་དྲ་བ་འདྲ་བོ་ཅིག་ཡིན་ན་དེ་ཚོ་ཧ་ལས་པའི་གི་ཞེད་སྣང་ཚ་བོ་རེད་ཤག་བསམ་བློ་ཞིག་བཏང་ན། ད་གནས་ཚུལ་ལས་བྱེད་མང་པོ་ཞེ་པོ་ཅིག་མ་གིར་བཏང་བྱས། ཨ་ནི་བཏང་བ་མ་ཚད་ཨ་ནི་ལས་བྱེད་དེ་ཚོ་གི་གནས་ཚུལ་ཚང་མ་ད་ད་ལྟ་ང་ཚོ་ནམ་རྒྱུན་གནས་ཚུལ་དེ་ཚོ་ཚང་མ་ཨ་ནི་གཞུང་གི་ལས་ཁུངས་མ་འདྲ་མ་འདྲ་ཁག་མང་པོ་ཅིག་ལ་ད་དཔེར་ན་ཆ་བཞག་ན་སྤྱི་བདེ་ཉེན་རྟོག་པ་གི་ལས་ཁུངས་ལ་བཏང་ཡ་དང་། ད་ག་ནང་བཞིན་ཨ་ནི་ཅིག་ཏང་གུང་ཁྲན་ཏང་ཁོ་རང་གི་ཡང་དམར་ཤོག་ཚོགས་པའི་གི་ཡང་ཅིག་ལས་ཁུངས་ལ་བཏང་ཡ་བཟོ་བར་དང་ཡང་ཅིག་ཞིབ་དཔྱོད་ཁང་དང་ཨ་ནི་ཅིག་ཁྲིམས་ཁང་དང་ཚང་མ་ལོ་ལ་ད་གནས་ཚུལ་བཏང་ཡ་འདི་གའི་དམིགས་བསལ་གྱི་ད་ལྟ་གནས་ཚུལ་འདི་འདྲས་མ་རེད། ང་ཚོ་ནམ་རྒྱུན་ཅིག་ཕོན་དང་ད་ཅིག་གནས་ཚུལ་དུས་ཚོད་མང་པོ་འགོར་ཡ་འདྲས་མ་རེད། གནས་ཚུལ་རྦད་ཁོ་རང་ཁ་པར་ཁོ་རང་ཁ་ཐོག་ལ་གི་ཁ་པར་ཁོ་རང་ནས་ད་ལྟ་གནས་ཚུལ་ཕར་ཚུར་བཏང་བྱས། ཡང་ཁ་ཤས་ཡང་ཁོང་ཚོ་གི་མི་དེ་འདྲས་ཡང་ཅིག་ཁོ་རང་ཚོ་དོགས་པ་ཡོད་པ་ར་ཤི་ན་ཡང་མི་དེ་འདྲས་ཀྱི་པར་ད་ལྟ་རང་རྒྱག་བྱས་ད་ལྟ་རང་ཨ་ནི་ཁ་པར་ནས་ཕ་གིའི་ལས་ཁུངས་ལ་བཏང་བྱས་ཨ་ནི་ ཅིག་འདི་སྒང་ལ་ཡང་ཅིག་ཁོང་ཚོས་ཀྱི་རྩད་གཅོད་བཏང་ཡ་ད་གང་བྱས་ད་ཧ་ལས་པའི་གི་དམ་དྲག་ཆེན་པོ་ད་གཞུང་གི་ད་ཅིག་ཏང་གི་མི་ད་ཚང་མ་ད་མ་གི་ལ་དམའ་རིམ་དམའ་རིམ་ནས་མར་འཛུལ་བྱས་ཨ་ནི་སོ་པ་རང་གི་ལས་ཀ་བྱེད་ཡས་ཀྱི་འདི་འདྲའི་ལས་གཞི་ཅིག་རེད་ཤག་ལགས། ལགས་སོ། ད་ལྟ་སྲུང་སྐྱོབ་དྲ་བ་འདི་ཡིན་ན་ད་ལྟ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱི་སྙན་ཐོ་ནང་ལ་བཀོད་འདུག་ལ། ཨི་ཁོ་ནོ་མི་སི་ཟེར་བའི་གསར་འགྱུར་འདིའི་ནང་ལོགས་ལ་བཀོད་ཤག་དམིགས་བསལ་ད་ལྟ་སྲུང་སྐྱོབ་དྲ་བ་དེ་ལ་དོ་སྣང་ཆེན་པོ་ཞིག་བྱེད་ཀྱི་འདུག་འདི་ཡིན་ན་ད་དེང་དུས་འཕྲུལ་རིག་ལག་རྩལ་བེད་སྤྱོད་བཏང་བ་དང་མཉམ་དུ་ཨ་ནི་ད་སོ་པ་དང་ལས་བྱེད་པ་དེ་འདྲའི་བཀོད་མངགས་བྱས་ནས་དེ་འདྲའི་བེད་སྤྱོད་ཤུགས་ཆེན་པོ་ཞིག་བཏང་གི་ཡོད་ས་རེད། སྲུང་སྐྱོབ་དྲ་བ་འདི་ཡིན་ན་ད་ལྟའི་ཆ་ལ་ག་བ་ག་བ་ལ་ཁྱབ་ཡོད་རེད། ད་ལྟའི་ཆ་ལ་སྤྱིར་བཏང་ནས་སྲུང་སྐྱོབ་དྲ་བ་འདི་ད་ལྟ་ཁོ་རང་ཚོ་རྒྱ་ནག་གཞུང་ཁོ་རང་ཚོ་གི་དྲ་རྒྱ་དེ་བ་ལ་གནས་ཚུལ་ཐོན་ཡ་ལ་ཅིག་ལྟ་བར་ཞིག་ན་དང་པོ་ཁོ་རང་ཚོ་གི་སྤྱིར་བཏང་ནས་ཅིག་ག་ལབ་དགོས་རེད། ཁོ་ཚོའི་གི་སྤྱི་ཟླ་དང་པོའི་གི་2012ཀྱི་སྤྱི་ཟླ་དང་པོ་ལ་དང་པོ་ཁོ་རང་ཚོ་གི་གསལ་བསྒྲགས་བྱས་ཤག་དེ་ནས་ལག་བསྟར་དངོས་སུ་ལག་བསྟར་བྱས་དེ་ནི་2012ཀྱི་སྤྱི་ཟླ་བཞི་པ་ནང་ལོགས་ལ་ཁོ་ཚོས་ཀྱི་ལག་བསྟར་བྱས་ཤག་ད་དེའི་རྗེས་ལ་ནི་2012ཀྱི་སྤྱི་ཟླ་10པ་ནང་ལོགས་ལ་ཨ་ནི་རང་སྐྱོང་ལྗོངས་ཀྱི་གཞུང་ཁོ་རང་ནས་ཨ་ནི་གསལ་བསྒྲགས་བྱས་ལ་ཨ་ནི་ལས་དོན་འདི་ཚོ་ད་ལྷ་ས་གྲོང་ཁྱེར་ནང་ལོགས་ལ་དེ་དུས་ལྷ་ས་གྲོང་ཁྱེར་ཁོ་རང་ནང་ལོགས་ལ་ཁོ་ཚོས་ལག་བསྟར་བྱས་ཤག་ད་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཨ་ནི་འདི་ལག་བསྟར་བྱས་བྱས་ཨ་ནི་ལྷ་ས་གྲོང་ཁྱེར་གཅིག་པུ་མ་འདི་ན་ཡང་ལྷ་ས་ས་ཁུལ་ནང་ལོགས་ལ་ཡང་ས་ཆ་དེ་འདྲ་ཆུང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 ་འདི་ཡོད་རེད། གཡས་གཡོན་དེ་བ་ལ་དེ་གས་དེ་ལ་ཨ་ནི་ཁོ་ཚོས་ལག་བསྟར་བྱས་བྱས་ད་དེ་ཚོ་ལས་དོན་དཔེ་ཡག་པོ་གྲུབ་སོང་། ད་ང་ཚོའི་གི་བེད་ཁོ་རང་ཧ་ལས་པའི་ཡག་པོ་བྱུང་སོང་། བྱས་ཙང་ཀ་ཨ་ནི་ང་ཚོའི་གི་ད་དྲ་བ་གི་ལས་གཞི་དེ་ཨ་ནི་རང་སྐྱོང་ལྗོངས་ཀྱི་ལིང་དེ་ལ་ཨ་ནི་ང་ཚོའི་གི་ཨ་ནི་བྱེད་ཡས་ཀྱི་འཆར་གཞི་ཡོད་ཟེར་ན་དེ་འདྲས་ཁོ་ཚོས་གི་གསུངས་ཤག་ལགས། ལགས་སོ། ཨ་ནི་དབང་ཕྱུག་ལགས། ད་ལྟ་ལམ་ལུགས་ད་དྲ་བའི་ལམ་ལུགས་དུ་གཅིག་བྱས། ཨ་ནི་ལས་དོན་རུ་ཁག་གྲོང་གསེབ་ཁག་ལ་བཏང་ཡ་དེ་ཡིན་ན་ལས་དོན་ལམ་ལུགས་གཉིས་པ་དེ་ཆགས་ཡོད་རེད། ཨ་ནི་ད་རྩ་བའི་དགོན་སྡེ་ཁག་ལ་ལས་དོན་རུ་ཁག་བཏང་བ་རེད་ཟེར་ཡ་དེ་ད་སྔོན་མ་ནས་ང་ཚོས་མང་པོ་གོ་ཡོད་རེད་ལ། དཀའ་ངལ་འཕྲད་པ་ད་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། ད་གྲོང་གསེབ་ལ་བཏང་ཡ་དེ་ཡིན་ན་ཅིག་གི་ད་གཞི་རིམ་མང་ཚོགས་ཁྲོད་ལ་མར་སིམ་བྱས་གཞུང་གི་མི་སྣ་དེ་ཚོ་དེ་འདྲ་བྱེད་ཡ་དེ་ཡིན་ན་ཅིག་གི་མི་སྒེར་གྱི་གསང་བ་ཐོབ་ཐང་རྡོག་རོལ་ཕྱིན་པ་ཅིག་ད་ལྟ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱིས་ངོས་འཛིན་བྱེད་ཀྱི་འདུག་འདིའི་ཐོག་ལ་རྣམ་པ་ག་རེ་གསུང་ཡ་ཡོད། དེ་ངས་དེ་བསམ་བྱུང་། ད་ཅིག་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་བྱེད་དུས་ཙམ་པ་དེ་ཚོ་གང་ག་ཡང་གསར་པ་ཟེར་མཁན་མ་རེད། ད་རྒྱ་ནག་གཞུང་གིས་མང་པོ་བྱས་ཚར་བ། གྲོང་གསེབ་ལས་དོན་རུ་ཁག་ཟེར་དེ་90སྐོར་གྲངས་དུ་བ་ལས་བཏང་བ་རེད། 2000ལོ་དུ་བ་ལས་ཐེངས་མང་པོ་བཏང་ཚར་བ་རེད། ད་ད་རིང་ཡིན་ན་ཁོ་མ་འདྲ་དེ་ག་ཚོད་ནི་ཁོའི་གཞི་རྒྱ་ཆེ་ལོས་དེ་དང་མི་སྒེར་ལས་ཀ་བྱེད་སྟངས་དེ་ཐོག་ལ་ཡ་ཕལ་ཆེར་མ་འདྲ་འདི་ཏོག་ཙམ་ཡོད་ས་རེད། དཔེར་ན་ཆ་བཞག་ན་དེ་འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཚོགས་པའི་ཁོ་ཚོའི་སྙན་ཐོ་འདིའི་ནང་ལོགས་ལ་ཡ། ཁོ་ཚོ་དངོས་གནས་ཞིབ་ཚགས་པོ་ཞེ་པོ་བྱས་ཤག་ངས་ད་གིན་ཞུས་པ་ནང་བཞིན་རེད། གཅིག་གིས་རྒྱ་ནག་གཞུང་གསར་ཤོག་སྒང་དུ་བཏོན་པའི་ཡིག་ཆ་འདི་མང་པོ་ཞིག་ལུང་དྲངས་ཤག་ཡང་ས་གནས་ཁོ་རང་གི་མི་མང་དང་ཐ་ན་དཔེར་ན་ཆ་བཞག་པ་ཡིན་ན་ལས་དོན་རུ་ཁག་ནང་འགྲོ་མྱོང་མཁན་གྱི་མི་དེ་ད་མིང་འདི་བཏོན་མི་འདུག་ལས། ཁོ་ཚོ་ལ་སྐད་ཆ་དྲིས་འདུག་ཨ། དེ་ཡང་ཁོ་ཚོས་དཔེ་བཞག་ཤག་དཔེ་བྱས་ཙང་ཁོ་ཚོས་དཔེ་བཞག་ཤག་ཁོ་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཅིག་སྟག་རྩེ་རྫོང་ལ་ཡ་དཔེ་ཆ་བཞག་པ་ཡིན་ན་སྟག་རྩེ་རྫོང་ལ་བཏང་པའི་ཨ་ནི་ལས་བྱེད་པ་དེ་ཚོ་ཕ་གིར་ཕྱིན་བྱས་ཡིན་ན། རྦད་དེ་གྲོང་གསེབ་ཅིག་ནང་ཡོང་པ་ཡིན་ན་ད་གྲོང་གསེབ་དེའི་ནང་མི་མི་རེ་ངོ་རེ་ཐ་ན་སྤུ་གུ་དེ་ཚོ་ཡན་ཆད་ནས་ཡིན་ན་ཨ་ནི་སྐད་ཆ་དྲིས་བྱས་ཡིན་ན་རང་ཅིག་རྒྱལ་བ་རིན་པོ་ཆེ་གིས་ག་རེ་བསམ་གྱི་འདུག་ད་གུང་ཁྲན་ཏང་ལ་ག་རེ་བསམ་གྱི་འདུག་ཨ་ནི་རང་དཔལ་འབྱོར་ཕྱུག་འགྱུར་འགྲོ་ཡག་གི་ཨ་ནི་ལས་ཀ་དེ་ཚོ་ལ་ཡ་ག་རེ་བསམ་གྱི་འདུག་ཟེར་བྱས་འདི་གས་ཨ་ནི་ག་ཚོད་རེད། དྲི་བ་དེ་དྲིས་ཚར་བའི་རྗེས་ལ་ཡིན་ན་མི་འདི་གས་ཕར་ཅིག་གི་རིམ་པ་རེ་གསུམ་ཅིག་ནང་དབྱེ་བྱས་བྱས། རིམ་པ་དང་པོ་དེ་ཨ་ནི་རྦད་དེ་ཅིག་གི་དཔལ་འབྱོར་ཕྱུག་འགྱུར་བྱེད་ཡག་ལ་དགའ་པོ་ཡོད་མཁན་དང་ཨ་ནི་ཏང་ལ་ཡ་དགའ་པོ་ཡོད་མཁན་ཟེར་མཁན་དེ་གས་ཅིག་བྱས། ཁ་ཅིག་གིས་དོ་པ་ཏང་དང་འདིར་ཞེ་དྲག་གི་དགའ་པོ་མེད་ནའི་ལས་ངོ་རྒོལ་གྱི་རྣམ་འགྱུར་དང་ཕྱི་ལ་དངོས་སུ་ཐོན་བྱས་ཡིན་ན་ངོ་རྒོལ་བྱེད་མཁན་དེ་མ་ཡིན་པའི་ཅེས་ཅིག་བྱས། ཡང་ཅིག་ཁ་ཅིག་ཨ་ནི་དོ་པ་ལ་ཡ་དངོས་གནས་རང་ཅིག་ཏང་ལ་དགའ་པོ་མེད་པ་དང་ཨ་ནི་ད་ལས་ག་ཚོད་རེད་ཅིག་ལོག་སྤྱོད་ཤོག་ཁག་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཡོད་མཁན་གྱི་བྱས་བྱས་གང་ལྟར་འདི་འདྲ་བྱས་བྱས་དཔེར་ན་ཆ་བཞག་ན་སྟག་རྩེའི་ས་ཁུལ་རེ་གཅིག་མིན་རོགས། དེའི་ནང་ལོགས་ལ་ཡ་མི་100ལྷག་ཙམ་ཅིག་གང་ལྟར་ཟླ་བ་གསུམ་པའི་ནང་ལོགས་ལ་ཡ། རྫོང་རང་ལ་ཁྲིད་བྱས་ཡིན་ན། ཕ་གིར་ཡ་ཅིག་སློབ་སྦྱོང་འཛིན་གྲྭ་བཙུགས་བྱས་ཁོང་ཚོ་ད་ཕལ་ཆེར་འདི་གའི་འདི་དབྱེ་བ་ཕྱེ་བ་གསུམ་པའི་གསུམ་ནང་ལོགས་ཀྱི་ད་སྡུག་ཤོས་དེ་ཡིན་གྱི་རེད་པ། འདི་གའི་འདི་ཕ་གིར་ཁྲིད་བྱས་ཁོང་ཚོ་སློབ་གསོ་རྒྱག་ཡ་དང་འདི་བྱས་བྱས་དུས་ཚོད་ངེས་ཅན་བྱས་པར་ཟེར་གྱི་འདུག་འདི་ནང་བཞིན། སློབ་གསོ་ག་རེ་རྒྱག་གི་ཡོད་ན། ད་བྱས་ཙང་ད་འདི་ནང་ལ་འདི་སྙན་ཐོ་འདི་ནང་ད་གསལ་པོ་ད་འཁོད་མི་འདུག་དེ་ལས་ཡིན་ནའི་ལས། ད་སློབ་གསོ་འདི་ཕལ་ཆེར་རྒྱ་ནག་གི་ཁྲིམས་ད་ང་ཚོ་འདི་སྔོན་ལ་ཡ་ད་ལས་འདི་ག་ཚོད་རེད་ཅིག་སློབ་སྦྱོང་འཛིན་གྲྭ་འདི་བཙུགས་པའི་འདི་དཔེ་མཚོན་འདི་གཞན་པ་འདི་མང་པོ་ཡོད་རེད། དེ་གཞན་པ་དེ་ཚོ་ང་ཚོ་གོ་ཡ་བྱས་པ་ཡིན་ན་མང་པོ་ཅིག་རྒྱ་ནག་གི་ག་རེ་ད་ཅིག་རྩ་ཁྲིམས་དང་བཅའ་ཁྲིམས་དང་ཅིག་ཡོད་རེད་པ། འདི་འདྲས་ཀྱི་ཁྲིམས་འདི་ཚོས་མང་པོ་ཅིག་གི་སློབ་གསོ་རྒྱག་ཡ་དང་ཅིག་བྱས་བྱས་མི་ཤེས་ཞེ་པོ་ཅིག་ནང་དོན་གསལ་པོ་གསར་པ་དེ་འཁེལ་ཡོད་ས་མ་རེད། ག་ཚོད་རེད། ཕྱོགས་གཞན་པ་ཅིག་ནས་ཡིན་ན་ད་རྒྱ་ནག་གི་རྒྱལ་གཅེས་རིང་ལུགས་དང་ཅིག་གི་ཁ་བྲལ་རིང་ལུགས་སྡུག་ཅག་ཡིན་པ་ཟེར་མཁན་ད་རྟག་པར་གོ་ཡ་ཡོད་པའི་གང་ལྟར་དངོས་གནས་བྱས་ན་ཚགས་པར་ཀློག་ག་ཚོད་རེད། ཁོང་ཚོའི་གཟུགས་མཐོང་བརྙན་འཕྲིན་བལྟས་ན་དེ་གང་ག་ཤེས་ཡ་མི་ཤེས་གསར་པ་དེ་གས་བཤད་ཨ་ཡོད། ད་ཡིན་ནའི་ལས་ད་རེས་ཀྱི་དེ་གཞི་རྒྱ་ཆེན་པོ་དེ་ག་ཚོད་ཅིག་ཧ་ལམ་མི་ཁྲི་2ཙམ་བཏང་བྱས་ ཕལ་ཆེར་བོད་ནང་ལོགས་ཀྱི་ལས་ཁུངས་ཚང་མའི་མིའི་ག་ཚོད་རེད། ལས་ཁུངས་ཀྱི་བརྒྱ་ཆ་གཅིག་ངེས་ཅན་གཅིག་དེ་རིང་ཁ་སང་གྲོང་གསེབ་བཏང་བྱས་བཞག་བཞག་ཡོད་ས་རེད། བྱས་ཙང་འདི་ཡིན་ན་འདི་གསར་པ་དང་འདི་འདྲ་ཅིག་རེད་ཤག་ལགས་སོ། ཨ་ནི་རྡ་རམ་ས་ལ་ནས་ཚེ་རིང་མཚོ་མོ་ལགས། ད་རེས་གྲོང་གསེབ་ལ་ལས་དོན་རུ་ཁག་བཏང་ཡ་འདི་ལ་ཡིན་ན་ཅིག་གི་རྒྱ་ནག་གཞུང་གིས་ད་ཕྱི་རྣམ་པའི་སྒོ་ནས་ཡོད་པ་དགུ་ཟེར་ལབ་ནས་ལག་ལེན་བསྟར་དགོས་ཡ་འདི་འདྲ་ཅིག་བཤད་ཀྱི་ཡོད་ས་རེད། ད་ཅིག་གི་རོགས་རམ་འདི་འདྲ་མང་པོ་ཅིག་བྱེད་ཡ་ས་གནས་མི་མང་ལ། ཨ་ནི་འདིའི་ཐོག་ནས་ཅིག་གི་མི་མང་ཚོ་ལ་དངོས་ཡོད་དཀའ་ངལ་འཕྲད་པ་འདི་འདྲ་ཁྱེད་རང་ཚོའི་ལས་ཁུངས་ངོས་ནས་ཞིབ་འཇུག་འདི་འདྲ་ག་རེ་བྱུང་ཡོད་ན། ལགས། ད་ད་ལྟ་ང་རང་ཚོ་ལ་གནས་ཚུལ་འབྱོར་ཡ་ལ། ད་ད་ལྟ་ལས་དོན་རུ་ཁག་མང་པོ་ཅིག་གྲོང་གསེབ་ནང་ལོགས་ལ་བཏང་བའི་གི་གནས་ཚུལ་འདི་འདྲའི་ཆགས་དུས་ཙམ་པ་ལ། ཨ་ནི་ད་ལྟ་གྲོང་གསེབ་རང་ནང་ལོགས་ནས་དཔེར་ན་ཆ་བཞག་པ་ལ་བྱས་ན། ད་ལྟ་འདི་སྟོད་ལུང་བདེ་ཆེན་འདི་བ་ལ་ད་དཔེར་ན་ཆ་བཞག་ན། མི་ཁ་ཤས་ད་ནང་གྲོང་པ་ཁ་ཤས་དཔེ་ཁོ་ར། ད་ཕྱི་ལོགས་ཀྱི་ལས་དོན་རུ་ཁག་དེ་འདྲ་ད་ནང་ལོགས་ལ་ད་དཔེ་ཁོ་ར་ཁ་ཤས་ད་ཉི་མ་ཉི་མ་བསྡད། ད་ཁ་ཤས་ཡང་ཅིག་བདུན་ཕྲག་བདུན་ཕྲག་བསྡད་འདྲ་འདུག་ཨ། ཁོ་རང་ཚོ་དེ་འདྲ་བསྡད་དུས་ཙམ་པ་ལ་ནང་ལོགས་ལ་ད་ཕྱི་ལོགས་ཀྱི་མི་དེ་ནི་ཁོ་རང་ཚོ་ནང་མི་གི་མི་མ་རེད། ད་ཅིག་རྩ་ལ་ཅིག་ག་རེ་བྱེད་ནས་ཅིག་ཀྲུང་བསྡད་མཁན་འདྲ་བོ་བྱས། རྩ་ལ་ཡར་མར་འགྲོ་བསྡད་མཁན་འདྲ་བོ་བྱེད་དུས་ཙམ་པ་ལ་ད་ཁོང་ཚོ་གི་སེམས་ནང་ལོགས་ལ་ད་ཅིག་བུ་སུ་རྡོག་པོ་ཆགས་ཡ་ད། སོ་སོའི་གི་ནང་ལོགས་སོ་སོའི་གི་ནང་ཡིན་ནའི་གི་ནང་ལོགས་ལ་སོ་སོའི་གི་ཅིག་སོ་སོའི་གི་དབང་ཆ་གང་ཡང་མེད་པ་བཟོ་འདྲ་ད་ཅིག་ཕར་ཕྱོགས་གཞན་པ་ཅིག་གི་ཕྱི་ལོགས་ནས་ཅིག་ཀྲུང་བསྡད་པ་བཟོ་འདྲ་ད་དེ་འདྲས་ཀྱི་ཨ་ནི་ཅིག་ཚོར་བ་མང་པོ་དེ་འདྲས་བྱུང་རྒྱུ་དེ་འདྲས་གནས་ཚུལ་ཡང་རེ་གཉིས་ཤིག་ང་ཚོ་ལ་དེ་འདྲས་འབྱོར་སོང་། ད་ཨ་ནི་ད་དེ་ཚོ་ལས་གཞི་དེ་གས་དེ་ཚང་མ་དེ་ང་ཚོའི་གི་འདུག་སེ་ལྟ་དུས་ཙམ་པ་ལ། ད་ལྟ་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ད་ལྟ་སྤྱི་ཚོགས་དོ་དམ་ད་ལྟ་ཁོ་རང་ཚོ་གི་ལས་གཞི་ད་རྒྱ་ཆེན་པོ་རྒྱལ་ཁབ་ཁོ་རང་སྒང་ལ་ད་ལྟ་ཧུའུ་ཅིན་ཏའོ་ཁོ་རང་སྲིད་འཛིན་བྱེད་པའི་སྐབས་དུས་ནས་2007ཟེར་བ་བྱས་ནས་འགོ་བཙུགས་ཤག་དེ་གས་ད་ལྟ་ལས་གཞི་ད་ལྟ་དྲ་བ་གི་ལས་གཞི་དང་ད་ལྟ་ཅིག་ལས་དོན་རུ་ཁག་གྲོང་གསེབ་ལ་བཏང་ཡ་བཟོ་འདྲ་ད་ད་ལྟ་ཉེ་ཆར་ཡང་ཕྱི་ཟླ་5པ་ནང་ལོགས་ཁོ་རང་ཚོ་གི་སྔོན་ཐོན་གཉིས་ལྡན་ཡང་ལས་གཞི་ལ་ནི་ཡང་གསར་བ་ཞིག་བཏོན་བྱས། ད་གང་ཅི་ལས་གཞི་ཨ་ནི་འདི་ནས་ཡང་ཁ་སང་ཉེ་ཆར་གནས་ཚུལ་སླེབས་ལ་ཨ་ནི་དྲ་རྒྱ་དང་ཨ་ནི་ཅིག་ཁ་པར་བཏང་ཡ་དང་འདི་གས་ཚང་མ་ཨ་ནི་སོ་སོ་མིང་དངོས་གནས་ཅིག་གཞུང་ལ་ཡར་སྤྲད་ཡ་དང་འདི་གས་ལས་གཞི་ཚང་མ་འདི་ཕར་ཚུར་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་དེ་མ་ཟད་ཨ་ནི་ད་གྲོང་ཁྱེར་གསར་བ་བཙུགས་ཡ་ལ་ཡ་ཞིག་འདུག་ཁང་པ་གསར་བ་རྒྱག་ཡ་དང་མང་པོ་ཅིག་ཁ་སང་ད་ཅིག་དེ་གས་ཚང་མ་འདི་ང་ཚོས་འདུག་སེ་ལྟ་དུས་ཙམ་པ་ཚང་མ་འདི་ཕར་ཚུར་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་འདི་ཚང་མ་ཨ་ནི་ཁོང་ཚོའི་གི་སྤྱི་ཚོགས་དེ་དོ་དམ་གྱི་ཨ་ནི་སྲིད་ཇུས་འདི་བ་ལ་ཨ་ནི་སླེབས་འདུག་ལགས། ལགས་སོ། ད་ལམ་ལུགས་མང་པོ་ཅིག་བརྒྱུད་ཀྱི་ཡོད་རེད། ད་རེས་ད་ལས་དོན་རུ་ཁག་དང་འབྲེལ་ནས་ཐད་ཀར་བཤད་པ་ཡིན་ན། ད་གྲངས་ཀ་ག་ཚོད་ཏན་ཏན་ཏིག་ཏིག་དེ་འདྲས་ད་ཁ་ཤས་ཅིག་མ་གཞི་རག་ཐུབ་ཀྱི་མི་འདུག་རྒྱ་ནག་གཞུང་གི་དྲ་རྒྱའི་ནང་གི་གནས་ཚུལ་ཡིན་ན། དེ་འདྲས་ད་ལས་འགུལ་འགོ་བཙུགས་པ་རེད་ནས་འགོ་ཁྲིད་ཕེབས་པ་རེད། གསུང་བཤད་གནང་བ་རེད་ཟེར་ཡ་དེ་འདྲ་མ་གཞི་གནས་ཚུལ་རག་གི་མི་འདུག་ཨ་ནི་གནས་ཚུལ་ཁག་ཅིག་བལྟས་པ་ཡིན་ན་ད་ལྟ་འོད་ཟེར་ལགས་ཀྱི་རྩོམ་ནས་ཞུས་པ་ཡིན་ན། ནག་ཆུ་ས་ཁུལ་གཉན་རོང་རྫོང་ཟེར་ཡ་དེ་ཡིན་ན་མི་འབོར་30000ཡོད་པའི་ས་ཆ་ཅིག་རེད་ཤག་ད་དེ་ཡིན་ནའི་ས་ཁུག་ལུང་ཁུག་ཅིག་ལ་མི་30000ཡོད་ས་ལ་ཨ་ནི་བསྡོམས་པས་ལས་དོན་རུ་ཁག་102བཏང་ཤག་དེ་ཡིན་ན་འོད་ཟེར་ལགས་ཀྱི་རྩོམ་གྱི་ཁུངས་ནས་ཡིན། དེ་ནི་ཀན་ལྷོ་བླ་བྲང་ཁུལ་གྱི་འབོ་ར་དགོན་པ་ལ་དགེ་འདུན་པ་300འདུག་ལས་དོན་རུ་ཁག་70བཏང་ཤག་ཨ་ནི་དེ་ནས་2012ལོ་ལ་པར་བརྒྱབ་པའི་ད་ལྟ་ཆབ་མདོ་རྫོང་གི་ཁམས་པ་སྒར་གྱི་དགོན་པ་ལ་ཡིན་ན་ཨ་ནི་གཅིག་གི་ལས་དོན་རུ་ཁག་གི་ཁང་མིག་རྒྱ་ཆེ་བ་ཐོག་བརྩེགས་2ཅན་གྱི་ཁང་པ་ཅིག་བརྒྱབ་ཤག་ལ། ཨ་ནི་དེའི་ནང་ལོགས་ལ་ཡིན་ན་ཨ་ནི་དགོན་པའི་ད་ཟུར་དེ་ག་རང་གཡས་ཕྱོགས་ལ་ཁང་པ་དེ་བརྒྱབ་ཡོད་རེད་ལ། ཨ་ནི་ཁང་པ་དེའི་ནང་ལོགས་ལ་ད་དགོན་པའི་མི་སུ་གཅིག་ཡང་འགྲོ་མ་ཆོག་ཡ་དེ་འདྲས་ཀྱི་དོ་དམ་བྱས་ཤག་ད་ཁོ་རང་ཚོས་ཟེར་ཡ་བྱས་པ་ཡིན་ན། ལས་དོན་རུ་ཁག་དུས་ཡུན་དེ་ཡིན་ན་ཁོ་ཚོས་ལོ་3གྱི་འཆར་གཞི་བསྒྲིགས་ཡོད་རེད་དེ། ཁང་པ་རྒྱག་སྟངས་དང་དེ་འདྲས་བྱས་པ་ཡིན་ན་ནི་དུས་ཚོད་གང་འཚམ་ཅིག་བསྡད་ཡ་ཡིན་ས་རེད། དེ་འདྲས་ཚོད་དཔག་བྱེད་ཀྱི་འདུག་དབང་ཕྱུག་ལགས་ཁྱེད་རང་ངོས་ནས་དེ་འདྲས་ཅིག་གཟིགས་ཀྱི་ཡོད་ན། ད་བྱས་ཙང་ད་ལས་དོན་རུ་ཁག་ད་ཟེར་ཡ་བྱས་ན་ཁོ་ཚོ་འཆར་གཞི་ལོ་3ཟེར་གྱི་འདུག་ད་ཡིན་ན་ལས་ཚོད་དཔག་བྱས་ན་ལམ་ལུགས་འདི་ད་ག་རང་བྱས་མི་འབོར་ད་ག་ཙམ་མང་པོ་དེ་ག་ཚོད་ལས་དོན་རུ་ཁག་གི་མིའི་གྲངས་ཀ་འདི་ད་ག་ཙམ་མང་པོ་མུ་མཐུད་ཅིག་གནས་ཐུབ་ཀྱི་ཡོད་ན་མེད་ན་དེ་གཅིག་གནས་ཡ་ལ་དཀའ་ངལ་མེད་པའི་མ་རེད་བསམ་འདུག་རྒྱ་ནག་གཞུང་དཔེར་ཆ་བཞག་ན་ཁོ་ཚོས་འདི་འདོད་པ་ལ་ཡ་དེ་སྙན་ཐོ་དེ་ནང་བཀོད་ཡ་བྱས་པ་ཡིན་ན། བོད་རང་སྐྱོང་ལྗོངས་ཀྱི་གཞུང་གི་འགྲོ་སོང་གི་བཞི་ཆ་གཅིག་ཙམ་ཞིག་དེ་རིང་ཁ་སང་ཡིན་ན་དེ་བཏང་དགོས་ཀྱི་ཅེས་ཟེར་གྱི་འདུག་ཨང་། དེ་ཞེ་དྲག་གི་ཆེན་པོ་རེད། དེ་མ་ཟད་ཡིན་ན་གཅིག་ལས་དོན་རུ་ཁག་གི་ལས་བྱེད་པ་དེ་ཚོ་མར་བཏང་དུས་ཙམ་པ་ང་ཚོ་འདོད་པ་ལ་ཡ་གོ་ཡ་བྱས་པ་ཡིན་ན། ལས་བྱེད་པ་དེ་ཚོ་ལ་ཡ་ད་ནམ་རྒྱུན་ལས་སྒང་ལ་ཡ་མི་སྒེར་ད་གྲོང་གསེབ་འགྲོ་དུས་དཀའ་ངལ་ཆེན་པོ་ཡོད་རེད་ཟེར་གྱི་རེད་པ། ད་འདི་ཕྱིན་པའི་རྐྱེན་གྱིས་ཡིན་ན་ཁོ་ཚོ་མི་རེ་རེ་ཉི་མ་རེ་རེར་སྒོར་མོ་100་100སྤྲད་ཡོད་རེད་ཟེར་འདི་བྱས་ཟེར་གྱི་འདུག་འདི་བྱེད་དུས་ཙམ་པ་གཞུང་གི་སྤྱི་པའི་གཞུང་གི་ག་ཚོད་རེད་འགྲོ་གྲོན་ཆེར་ཕྱིན་མ་ཟད་ཡིན་ན། ལས་ཁུངས་སོ་སོ་རང་གི་འགྲོ་གྲོན་ལས་ད་གང་དག་ཅིག་གི་ངེས་ག་ཚོད་རེད་གནོན་ཤུགས་སོགས་རེད་ད་ཅིག་ངེས་ཅན་ཅིག་ཡོད་ས་རེད། ད་ཡིན་ནའི་ལས་ཨ་འདའི་གཏུགས་སུ་ཨ་འདའ་ཁོ་རང་གསུངས་ནང་བཞིན་རེད། ཁྱོན་ཡོངས་ནས་གང་ལྟར་ད་འདིའི་སྒང་ག་ལོག་ད་དམ་དྲག་བྱེད་ཡག་གི་འདིར་ཅིག་རེད་མཐོང་བ། ཐབས་ཤེས་ཅིག་རེད་མཐོང་བ། ཐབས་ཤེས་དེ་ག་ཚོད་རེད་ཅིག་གི་ཤུགས་ཆེ་ཆུང་ཅིག་ག་ཚོད་བསྡད་ཡོང་ད་དེ་ཏན་ཏན་ཡོད་མ་རེད། མ་གཞི་ངས་བྱས་ན་ད་དུས་ཚོད་ངེས་ཅན་ཅིག་གི་རིང་ལ་ཡ་རྒྱ་ནག་གཞུང་གིས་ད་ལྟ་ཕ་གིར་ཅིག་བོད་ནང་དཀའ་ངལ་ཡོད་པ་དེ་མཐོང་དུས་ཙམ་པ་དཀའ་ངལ་སེལ་ཡག་ལ་ཡ་ཐབས་ཤེས་ཅིག་ཡོད་རེད། ད་ལྟ་བར་དུ་བལྟས་པ་ཡིན་ན། ཐབས་ཤེས་སྒང་ག་ལོག་ད་ད་ལྟ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད་པས། མི་དམ་བཏང་ཡག་དང་ལྟ་ཞིབ་བྱེད་ཡག་དང་སེམས་པ་སྔོག་ཡག་དང་ངོ་མེད་ན་སེམས་པ་སྡུག་ཅག་འདུག་བསམ་ན་ཕ་གིར་དངོས་གནས་རང་ཕ་གིར་བཀག་ཡག་དང་འདི་གས་མི་ཤེས་ཀྱི་དངོས་གནས་ག་འདྲས་བྱས་བྱས་བོད་པ་ཚོ་ག་ཚོད་རེད་ཅིག་གི་རྒྱ་ནག་གཞུང་ལ་ད་རེས་གལ་སྲིད་ཡིན་ན་ཅིག་གི་མ་དགའ་ད་གི་ཆགས་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེད། ད་འདི་སེལ་ཡག་གི་ང་ཚོ་ཁོང་ཚོ་སྤོབས་པ་དང་ནུས་པ་དང་འདི་གས་མེད་ཤུལ་རེད་ག་ད་གང་ལྟར་དེ་ཨ་འདི་ལོ་གསུམ་ཟ་ག་བྱས་པ་ཡིན་ན་ལས་ངས་བྱས་ན། ད་ཅིག་གི་ཤུགས་ཆེ་ཆུང་མ་འདྲ་གི་གང་ལྟར་ད་ལྟའི་ལས་ཀའི་བྱེད་སྟངས་དེ་ཚོ་ཡིན་ན་ཕལ་ཆེར་དུས་ཚོད་ངེས་ཅན་ཞིག་བསྡད་མདོག་ཁ་པོ་བསམ་གྱི་འདུག་ལགས་སོ། ཨ་ནི་དེ་ནས་ད་མི་མང་པོ་ཅིག་གཟིགས་འདུག་བོད་ནས་ཕེབས་པ་ད་སྔོན་མ་གི་སྤྱི་ཚོགས་དེ་མཐོང་མྱོང་མཁན་ཡིན་ན་ད་ལྟ་ད་ལས་དོན་རུ་ཁག་བཏང་ཡ་སོགས་འགྲོ་བ་ཡིན་ན་སྔོན་མ་གི་མི་མང་སྐོང་རེས་དང་འདི་འདྲའི་སྐབས་སུ་དུས་ཚོད་ལ་ཕར་ལྟག་ལོག་རྒྱབ་པའི་བཟོ་འདྲ་ཅིག་རྣམ་པ་ཅིག་མཐོང་གི་འདུག་དེ་འདྲས་བསམ་གྱི་འདུག་ལབ་འདུག་ཁྱེད་རང་ལ་དེ་འདྲའི་ཐོག་ལ་མཐོང་ཚུལ་ག་རེ་ཡོད། རེད། ད་ང་ཚོ་སེམས་དེ་ག་ཚོད་རེད། ད་ཅིག་གི་བོད་ནང་ལོགས་ལ་ཡ་ཅིག་གི་ལོ་རྒྱུས་ཀྱི་རིམ་པ་མང་པོ་ཞེ་པོ་ཅིག་བརྒྱུད་བྱས་མང་པོ་ཞིག་མཐོང་མྱོང་ཡོད་རེད་པ། ཁ་སང་དཔེ་ཆ་བཞག་ན་ཨ་མདའ་གྲྭ་པ་ཟེར་མཁན་དེ་ཁོང་ཚོ་བཙུགས་ཡག་གཏོང་བ་ལྷ་སའི་ནང་ལོགས་ལ་ཡ། ཚིག་དེ་ཚོ་མང་པོ་ཞེ་པོ་གསར་པ་ཞེ་པོ་དེང་དུས་ཞེ་པོ་འདི་ཀོ་རྒྱ་སྐད་ནང་ངས་ད་མང་ཆེ་རྒྱ་སྐད་ནང་བལྟས་པ་ཁོང་ཚོ་ཝང་གོ་ནས་གཏོང་བ་ཚིག་དེ་དེང་དུས་ཀྱི་འཛིན་སྐྱོང་བྱེད་ཡག་གི་འདི་ཐ་ན་ནུབ་ཕྱོགས་རྒྱལ་ཁབ་ཚིག་འདི་མང་པོ་ཅིག་བེད་སྤྱོད་བཏང་བྱས་འཛིན་སྐྱོང་གི་ལྟ་བ་ཅིག་ཞེ་པོ་ཅིག་གསར་པ་ཡིན་འདུག་ན་མང་པོ་ཞེ་པོ་བྱས་ཤག་ལས་བྱེད་པ་ག་རེ་གྲོང་གསེབ་བཏང་ཡག་དེ་ཚོ་ནང་ལོགས་ལ་ཚིག་གསར་པ་འདི་མང་པོ་ཞིག་བཏང་ཅིག་གི་རི་མོ་བྲིས་སྟངས་དེ་ཚོ་ཞེ་པོ་ཅིག་བྲིས་ཁ་བྱས་ཤག་ད་ཡིན་ནའི་ངས་བྱས་ན། རྩ་བའི་ཐོག་ནས་བལྟས་པ་ཡིན་ན། ངས་བྱས་ན་འདི་ཚོ་གང་ག་གལ་སྲིད་ཁོང་ཚོའི་ག་ཚོད་རེད་ཐབས་ཤེས་གསར་པ་ཅིག་གལ་རྙེད་པ་ཅིག་ད་གལ་རེད་མི་འདུག་དཔེ་ཆ་བཞག་ན་ལྷ་ས་ཆ་བཞག་པ་ཡིན་ན་སྔ་མོ་ནས་ཡིན་ན་དོན་གཅོད་ཁང་ཡོད་རེད། དོན་གཅོད་ཁང་འོག་ལ་ཨུ་ཡོན་ལྷན་ཁང་ཡོད་རེད། ཨུ་ཡོན་ལྷན་ཁང་འོག་ལ་ཡ་བར་སྐོར་ཨུ་ཡོན་ལྷན་ཁང་ཡིན་ན་དེའི་འོག་ལ་ཙུའུ་བརྒྱད་ཡོད་རེད། ཨ་ནི་ཙུའུ་ནང་ལོགས་ལ་ཙུའུ་ཀྲང་ཡོད་རེད། ཙུའུ་ཀྲང་གཞོན་པ་ཡོད་རེད། ད་འདི་གའི་གང་ག་ལོ་སྔ་མོ་ནས་གང་ལྟར་རིག་གནས་གསར་བརྗེ་དང་བྱས་བྱས་ཡིན་ན་ཞེ་པོ་ཅིག་དངོས་གནས་ཤུགས་ཆེན་པོའི་ཞེ་པོ་ཅིག་བྱེད་ཐུབ་ཡོད་རེད་པ། ད་ཡིན་ནའི་མ་འདྲ་ཅིག་ག་རེ་འདུག་ཟེར་ན་ངས་འདི་བསམ་གྱི་འདུག་དཔེ་ཆ་བཞག་ན་སྔ་མོ་ཡིན་ན་ལྷ་ས་ལྟ་བུ་ལ་ཡ་ཅིག་གི་ཨུ་ཡོན་ལྷན་ཁང་ཡིན་ནའི་རེད། ད་ཨུ་ཡོན་ལྷན་ཁང་འགོ་ཁྲིད་དེ་ཚོ་ད་ཕལ་ཆེར་གླ་ཕྲན་བུ་མེད་འགྲོ། ཡིན་ནའི་ཙུའུ་གི་ཙུའུ་ཀྲང་དང་དེ་ཚོ་གླ་ས་གལ་ཡོད་མ་རེད། འདིའི་སྐབས་དེ་ཡིན་ན་ཁོ་ཚོ་ཅིག་གི་ཙུའུ་ཀྲང་གི་ལས་ཀ་བྱེད་མཁན་ཡིན་ནའི་རེད། མི་མང་གི་ཞེ་ཡག་ཡིན་ནའི་རེད། གང་ག་ལོག་ཡིན་ན་གཙོ་བོ་དེ་དམར་ཤོག་གི་བསམ་པའི་ལྟ་བ་དང་དེ་ཚོ་གཙོ་བོ་ཡིན་ན་བེད་སྤྱོད་བཏང་བྱས་ཡིན་ན་གང་ལྟར་དེ་ལས་ཀ་བྱེད་ཐུབ་ཡོད་རེད། ད་ད་རེས་གལ་སྲིད་མ་འདྲ་ག་རེ་འདུག་ཟེར་ན་ད་ད་རེས་གལ་སྲིད་ཡིན་ན་དམར་ཤོག་དང་འདི་འགྲེལ་བཤད་བརྒྱབ་ནས་ཕལ་ཆེར་ང་ཚོ་འདི་ཚོའི་ཅིག་གི་གྲྭ་པ་ཟེར་དུས་ནང་ལོགས་འགོ་ཁྲིད་བྱེད་མཁན་དེ་ཚོས་ཕལ་ཆེར་ཁ་ནས་ད་ཅིག་གི་དམར་ཤོག་འདི་ག་བཤད་བྱ་བྱེད་ཀྱི་ཡོད་རེད། དེང་ཁོ་ཚོས་ག་འདྲས་ཡིད་ཆེས་ཐུབ་རེད། ད་རྒྱ་ནག་གཞུང་གི་དབུས་གཞུང་དཔོན་པོ་དེ་ཚོས་ཁོ་རང་ཚོ་ཡིད་ཆེས་ཀྱི་ཡོད་མ་རེད། ད་ག་ད་མི་གང་ག་ཡིད་ཆེས་བྱེད་ཡ་མེད་པ་བྱས་དུས་ཙམ་པ་ད་ག་སོ་རེད། ཁོ་ཚོ་དེ་གང་ག་རུག་རུག་བཟོ་ཡ་དང་ལས་ཀའི་ནུས་པ་སྟོན་ཡ་གི་ཐབས་ཤེས་ཅིག་ལས་མི་འདུག་ཨང་། གཅིག་དེ་མི་ལ་ཞེ་དྲག་དགོས་ཡ། གཉིས་པ་དེ་ནི་ག་རེ་ཟེར་ན་དངུལ་བེད་སྤྱོད་བཏང་ཡ། ད་འདི་ཕལ་ཆེར་འདི་དེ་གྲྭ་པ་ཟེར་དེ་ཚོ་ནང་འགོ་ཁྲིད་དང་ལས་བྱེད་པ་ལྔ་དྲུག་ག་ཚད་ཡོད་ནའི་དེ་གང་ག་གླ་རྒྱབ། ཨ་ནི་དེ་གས་དེ་ག་ཚོད་རེད། ཟླ་ཉིན་ལོ་ལྟར་མ་རེད། ད་ལོའི་ལོ་ལྟར་ལ་ཡ་ཅིག་བྱ་དགའ་འདི་མང་པོ་ཞིག་སྤྲད་ཡོད་ཟེར། དངུལ་ད་ག་ད་དངུལ་སྒོར་བེད་སྤྱོད་བཏང་བྱས་རེད་འདུག་ང་། དངུལ་ཟེར་མཁན་མཚམས་མཚམས་ཡིན་ན་ནུས་སྟོབས་ཆེན་པོ་ཞེ་དྲག་རེད། དངུལ་གྱིས་མི་ཉོ་ཐུབ་རེད། མིའི་བློ་ཉོ་ཐུབ་རེད། མི་ག་ཚོད་རེད་ཅིག་གི་ལས་ཀ་སྡུག་ཅག་འདི་བྱེད་ཡག་གི་སྐུལ་ཐུབ་ཀྱི་རེད། ཡང་ཕྱོགས་གཞན་པ་ཅིག་ནས་ལྟ་དུས་པ་དངུལ་ཟེར་མཁན་དེ་ག་ཚོད་རེད། ཁོ་སླ་པོ་ཞེ་པོ་ཅིག་རེད། ག་ཚོད་དངུལ་མེད་པ་རེད། ཁོ་ཚད་གཞི་ངེས་ཅན་ཅིག་ཡོད་རེད་པ། གཅིག་ནས་ཡིན་ན་ཁོ་དངུལ་ཟེར་མཁན་དེ་ཉི་མ་གཅིག་རྫོགས་པའི་ཉེན་ཁ་དེ་ཡིན་ནའི་རེད། ཡང་ཁོ་འདང་གི་མི་འདུག་བསམ་པའི་འོ་འདོད་དེ་ལས་མང་ཙམ་དགོས་བསམ་པའི་ཧམ་སེམས་ཆེ་རུ་འགྲོ་བའི་ཉེན་ཁ་དེ་ཡིན་ནའི་རེད། ཁོའི་ནུས་པ་དེ་ཡིན་ན་ད་ག་ད་དེང་གི་ཡིན་ན་བསམ་པའི་ལྟ་བ་ལ་འགྱུར་ལྡོག་བཏང་བྱས་ཡིན་ན་མི་ལ་དམ་དྲག་བྱས་པ་དང་བྱས་པ་ཡིན་ན་ཞེ་པོ་ཅིག་གིས་སྐྱོ་ཡོད་རེད་བསམ་གྱི་འདུག་འདི་སོང་ཙང་གཅིག་བྱེད་དུས་དངོས་གནས་ད་ལྟའི་འདི་གའི་བྱེད་སྟངས་དེ་ཚོ་ཞེ་པོ་ཅིག་ཧང་སང་ཡ་ད་གཅིག་རེད། ཕྱོགས་གཞན་པ་གཅིག་ནས་ལོ་རྒྱུས་ལ་མར་བལྟས་པ་ཡིན་ན་ད་འདི་གའི་ཚང་མ་བྱས་ཚར་བ་རེད། བྱས་ཚར་བ་མ་ཚད་ཡིན་ན་ད་ལྟ་ལས་སྔས་མ་ཤུགས་ཆེ་དང་ནུས་པ་ཆེ་དང་ཞེ་དྲག་ཆེ་བྱེད་མྱོང་ཚར་བ་རེད། ལགས་སོ། ཨ་ནི་དེ་ནས་རྡ་རམ་ས་ལ་འགྲོ་གི་ཡིན། ཚེ་རིང་མཚོ་མོ་ལགས། ད་ད་རེས་ཁ་སང་གི་ད་རྒྱ་ནག་གཞུང་གིས་བོད་མི་ཚོ་ལ་ད་ཅིག་དམ་དྲག་བྱེད་སྟངས་ཀྱི་ཐབས་ལམ་དེ་ཚོའི་ཐོག་ལ་ཁྱེད་རང་ཚོའི་ངོས་ནས་བསམ་ཚུལ་ག་རེ་ཡོང་གི་འདུག་ལགས། ད་ད་ལྟ་རྒྱ་ནག་གཞུང་གིས་དམ་དྲག་བྱེད་ཡ་དང་དེ་གས་དེ་གི་ལས་གཞི་དེ་ཚོ་ཁོ་རང་ཚོ་གི་མིང་བཏགས་སྟངས་དེ་ཚོ་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ཅིག་ད་ཅིག་མི་མང་ལ་ཕན་གྱི་ཡོད་པའི་བཟོ་འདྲ་དང་། ད་ཅིག་ཁ་ཤས་ཅིག་མིང་དེ་གཅིག་པུ་རེ་ལྟ་བར་ཞིག་ན་ཅིག་ཧ་ལམ་ད་དེ་རྒྱ་ནག་གཞུང་གིས་བོད་ཀྱི་མི་མང་དེ་ཚོ་ལ་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད་ས་རེད་བསམ་ཡ་འདྲས་ཀྱི་ཡང་གོ་ན་ཐེབས་ཡ་འདྲས་ཀྱི་ཡོང་ས་རེད། ཡིན་ནའི་ད་ང་ཚོ་མང་ཆེ་ཅིག་རྒྱ་ནག་གཞུང་གིས་ད་དཔེར་ཆ་བཞག་ན་ད་ལྟ་ལས་གཞི་དེ་དཔེར་ཆ་བཞག་ན་ ཁོ་རང་ཚོས་ཀྱི་ད་ལྟ་ལས་དོན་རུ་ཁག་བཏང་ཡ་དེ་ལས་གཞི་འདྲ་བོ་ཡིན་པ་རེད་ཞེ་ན། མིང་བཏགས་སྟངས་ཁོ་རང་ཁོ་རང་ཚོས་ཀྱི་དཔེར་ཆ་བཞག་ན་འདི་ལ་ཨ་ནི་ཅིག་རྨང་གཞི་འདི་བརྟན་པོ་བཟོ་ཡ་བྱས། ཨ་ནི་འདི་དང་ཨ་ནི་ཅིག་མི་མང་ལ་ཕན་ཐོགས་ཡ་ལ་ད་མིང་དེ་འདྲ་འདྲ་བོ་བཏགས་བྱས། ད་ཨ་ནི་ཅིག་ད་གཞན་པ་ད་ལས་གཞི་གཞན་པ་འདྲ་བོ་ཞིག་ཡིན་པ་རེད་ཞེ་ན། སྔོན་ཐོན་གཉིས་ལྡན་ལ་ལས་གཞི་འདྲ་བོ་ཡིན་ན། ད་འདི་ནང་ལོགས་ལ་ཁོང་ཚོས་བཤད་ཡ་དེ་ད་བཤད་ཡ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཨ་ནི་ཅིག་ག་ལབ་དགོས་རེད། ད་ཁྱིམ་ཚང་འདྲ་བོ་ཅིག་ཡོད་རེད་ཞེ་ན། ཁྱིམ་ཚང་དེ་ལ་ཨ་ནི་ཅིག་ཞི་བདེ་ཡོང་ཡ་ད། ཁྱིམ་ཚང་དེ་ལ་ཨ་ནི་ཅིག་དངུལ་དེ་ཚོ་ཨ་ནི་ཅིག་དངུལ་འབོར་ད་དངུལ་དེ་ཚོ་ཡག་པོ་ཡོང་ཡ་ད་ཡར་རྒྱས་ཡོང་ཡ་ད་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད་དེ། ནས་ད་ང་ཚོས་ཀྱི་མར་ཡག་པོ་བྱས་ནས་མར་ཅིག་ལྟ་དུས་ཙམ་པ་ལ་ཨ་ནི་འདི་གས་ཚང་མ་ད་ཅིག་དམ་དྲག་ཁོ་རང་སྒང་ལ་བྱས། ཨ་ནི་གནས་ཚུལ་གང་མང་མང་རག་ཡ། གནས་ཚུལ་གང་མང་མང་རག་ཡ། འདི་སྒང་ལ་ཨ་ནི་ད་ཁོ་རང་ཚོས་ཀྱི་ད་ལྟ་རྒྱ་ནག་གཞུང་གི་དམར་ཤོག་ཚོགས་པའི་གི་ད་ལྟ་གསར་ཤོག་ཁོ་རང་ནང་ལོགས་ལ་ཁོ་རང་ཚོ་མཁས་དབང་ཅིག་གིས་བྲིས་ཤག་འདི་ནང་ལ་ཁོ་རང་ཚོས་གསལ་པོ་བྲིས་ཡོད་རེད། ད་ལྟ་འདི་ད་སྤྱི་ཚོགས་དོ་དམ་བྱེད་ཡ་གི་སྲིད་ཇུས་དང་འདིའི་འོག་ལ་ད་ལྟ་གྲྭ་པ་བཙུགས་ཡ་དང་། གྲྭ་པ་བཙུགས་ཡ་གི་དམིགས་ཡུལ་ཁོ་རང་ག་རེ་རེད་ལབ་ཁོ་རང་ཚོས་བྲིས་ཤག་ལབ་ན། ཨ་ནི་གནས་ཚུལ་གང་མང་མང་རག་ཡ། མི་མང་སྐོར་མི་མང་རྩ་ནས་གནས་ཚུལ་གང་རག་ཡ་གང་མང་མང་རག་བྱས། ཨ་ནི་གནས་ཚུལ་འདི་ཚོ་བེད་སྤྱོད་བཏང་བྱས། ཨ་ནི་ཁོ་ཚོས་ཀྱི་མི་མང་གི་སེམས་པ་ནང་ལོགས་དཀའ་ངལ་དང་། མི་མང་གི་བསམ་བློ་བཏང་སྟངས་དང་། ཨ་ནི་སེམས་ཁྲལ་ག་རེ་ཡོད་མེད་དང་། ཁོ་ཚོ་ལ་དགོས་མཁོ་དེ་ཚོ་ག་རེ་ཡོད་མེད་དང་། དེ་གས་དེ་ནི་ང་ཚོས་ཧ་གོ་བ་རེད་ཞེ་ན། ང་ཚོས་ཀྱི་མི་མང་ལ་རོགས་རམ་བྱས་དེ་ལས་སླ་ཆགས་ཀྱི་རེད་ཟེར། ད་སྐད་ཆ་བཤད་སྟངས་དེ་འདྲ་བཤད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོས་ཀྱི་ད་བོད་ནང་ལོགས་འདྲ་བོ་ཞིག་ནས་ཡིན་པ་རེད་ཞེ་ན། ད་ད་ལྟ་གྲྭ་པ་ལས་གཞི་དང་དེ་ཚོ་ང་ཚོ་ལྟ་དུས་ཙམ་པ་ལ་དེ་གས་དེ་རེད་མི་འདུག་དཔེར་ན་ཆ་བཞག་པ་རེད་ཞེ་ན། ད་ལྟ་ལས་དོན་རུ་ཁག་བཏང་ཡ་དང་གྲྭ་པ་བཙུགས་ཡ་དང་དེ་གས་ལས་བྱེད་ཚང་མ་ལ་ཁོང་ཚོ་ལ་ག་རེ་བཤད་ཡོད་ལབ་ན། ཨ་ནི་མི་དེ་ཚོ་ཅིག་མི་དེ་ཚོ་ལ་སྐད་ཆ་བཤད། བོད་པའི་མི་དེ་ཚོ་ལ་སྐད་ཆ་བཤད་བྱེད་དུས་ཙམ་པ་ལ། ཨ་ནི་མི་མང་དེ་ཚོ་དབྱེ་བ་འབྱེད་སྟངས་དེ་ཤེས་དགོས་རེད་ད། ཨ་ནི་དམིགས་བསལ་གྱི་མི་མང་མི་སྣ་དེ་ཁ་ཤས་ཅིག་ཡོད་རེད། དམིགས་བསལ་མི་སྣ་དེ་ཚོ་ལ་ང་ཚོས་དོ་སྣང་བྱེད་ཡ་དེ་གལ་ཆེན་པོ་རེད། ད་དམིགས་བསལ་མི་སྣ་ལབ་དུས་ཙམ་པ་ལ་ད་དེ་ནང་ལོགས་ལ་ཆབ་སྲིད་བཙོན་ཟུར་དེ་ཚོ་ཚུད་ཀྱི་ཡོད་རེད། ད་དེ་ནང་ལོགས་ལ་ཨ་ནི་སྐུ་ཞབས་ལགས་དང་ཨ་ནི་དགེ་འདུན་པ་དང་ད་ཨ་ནེ་ལགས་དང་ཁོ་རང་ཚོ་ད་ཡར་མར་འཁྱམ་མཁན་ལ་བྲིས་འདུག་ཁོང་ཚོས་ཀྱི་ཨ་ནེ་དང་གྲྭ་པ་ཡར་མར་འཁྱམ་བསྡད་མཁན་ལ། ད་འདི་ཚོ་ག་རེ་བཤད་ཀྱི་ཡོད་ལབ་ན། ཁོང་ཚོས་རང་སྐྱོང་ལྗོངས་ནས་རང་སྐྱོང་ལྗོངས་ཕྱི་ལོགས་ནས་ད་ཁམས་དང་ཨ་མདོ་ས་ཁུལ་ནས་ཡང་རང་སྐྱོང་ལྗོངས་ལ་སྐུ་ཞབས་ལགས་དང་ཨ་ནེ་ལགས་ཡང་འདི་སླེབས་ན་ཡང་འདི་ག་ལ་དམ་དྲག་བྱེད། ད་གང་བྱས་ཨ་ནི་འདི་མ་ཟད་ཨ་ནི་ད་སྔོན་ཐོན་གཉིས་ལྡན་གྱི་ལས་གཞི་འདི་བ་འདྲ་བོ་ཞིག་ང་ཚོས་ལྟ་བར་ཞེ་ན། འདི་ནང་ལ་རྒྱ་ནག་གཞུང་ཁོ་རང་ཚོའི་ཁ་སང་གནས་ཚུལ་ནང་ལ་གསལ་པོ་བྲིས་ཤག་འདི་ནང་ལ་ག་རེ་བཤད་ཤག་ལབ་ན། སྔོན་ཐོན་གཉིས་ལྡན་གྱི་ལས་གཞི་འདི་བ་ལ་ང་ཚོས་ཀྱི་ཁྱིམ་ཚང་ཁ་ཤས་ཁྱིམ་ཚང་ཁོང་ཚོས་བདམས་ཀྱི་འདུག་བ། ཁྱིམ་ཚང་བདམས་བྱས་ཨ་ནི་ཁྱིམ་ཚང་དེ་ཚོ་ནང་ལོགས་བདམས་ཚར་ན་ཨ་ནི་ཁྱིམ་ཚང་དེ་ཚོ་ལ་ཁོང་ཚོས་ཀྱི་ཨ་ནི་ཅིག་འཚོ་སྣོན་སྤྲད་ཡིན་ནའི་རེད། རོགས་རམ་བྱས་ཡིན་ནའི་རེད། ད་ཁྱིམ་ཚང་འདི་བདམས་ཡ་ལ་ཨ་ནི་ཁོང་ཚོས་ཀྱི་ཆ་རྐྱེན་དྲུག་བཞག་ཡོད་རེད། ད་ཆ་རྐྱེན་འདི་ཚོ་ང་ཚོ་མར་ལྟ་དུས་ཙམ་པ་ཆ་རྐྱེན་དང་པོ་ཁོ་ར་ག་རེ་ལབ་ན། ཨ་ནི་ཏང་ལ་དགའ་ཞེན། རྒྱལ་ཁབ་རྒྱ་ནག་རྒྱལ་ཁབ་ལ་དགའ་ཞེན། ཨ་ནི་གཉིས་པ་དེ་ཨ་ནི་ཅིག་རྒྱལ་ཁབ་ཀྱི་ཁྲིམས་འདི་ཚོ་ལ་སློབ་སྦྱོང་བྱེད་ཡག་པོ་བྱེད། ཨ་ནི་ཁྲིམས་འདི་ཚོ་ཡག་པོ་འཁྱེར་ཡ། ཨ་ནི་ད་རྒྱ་ནག་གཞུང་གི་ཁྲིམས་སློབ་སྦྱོང་བྱེད་ཁྲིམས་ཡག་པོ་འཁྱེར་ལབ་ཡ་དེ་ང་ཚོ་མང་ཆེ་གིས་ཧ་གོ་གི་རེད། ཁྲིམས་ཁོ་ར་ཨ་ལས་ངེད་ལ་ཁྲིམས་འགལ་གྱི་མང་པོ་ཡོད་རེད་བ། ཁྲིམས་ཁོ་ར་ཁྲིམས་ལུགས་ཁོ་ར་ཨ་ལས་ངེད་ལ་བཟོ་བཅོས་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད་ད། ཨ་ནི་དེ་ག་ནང་བཞིན་ཨ་ནི་ཅིག་ཁྲིམས་འགལ་གྱི་ཡང་བྱ་སྤྱོད་འདྲ་བྱེད་མེད་པའི་གི་ཡང་དེ་འདྲའི་མི་སྣ་ད་དེ་འདྲའི་ཆ་རྐྱེན་ད་གང་ཅི་ཆ་རྐྱེན་འདི་ཚོ་ང་ཚོ་མར་ལྟ་དུས་ཙམ་པ་ཆ་རྐྱེན་ཚང་མ་ཆབ་སྲིད་ཀྱི་ཆ་རྐྱེན་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོས་ཀྱི་འདི་ནང་ལོགས་ལ་ཁྱིམ་ཚང་སུ་ཚུགས་ནས་ཀྱི་འདི་ཆབ་སྲིད་ཁོ་རང་གི་ཆ་རྐྱེན་སྒང་ལ་ལྟ་ནས་ཨ་ནི་གཞུང་གི་རོགས་རམ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ད་འདི་ལབ་དུས་ཙམ་པ་ལ་གཞན་པ་ད་ལྟ་ཆབ་སྲིད་བཙོན་ཟུར་དང་དེ་གས་དེ་དངོས་གནས་བྱས་ཟེར་ན་ཁོ་རང་ཚོ་ཁྲིམས་ཐག་ག་རེ་བཅད་པ་བཞིན་འདི་བཅད་ཚར་བྱས་ཁྱེད་མར་ཐོན་བྱས་སོ་སོ་དངོས་གནས་བྱས་ན་ལྷོད་ལྷོད་བྱས་ནས་སོ་སོ་གི་རང་དབང་ཐོག་ནས་བསྡད་ཡས་ཀྱི་དངོས་བྱས་ན་ཐོབ་ཐང་ཡོད་ར། ད་འདི་གས་དེ་ད་འདོད་ཨ་ནི་ཁོང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོང་ཚོ་རྦད་ཁོ་ར་དབྱེ་བ་ཕྱེ་བྱས་ད་ཨ་ནི་བུ་སུ་དོག་པོ་བཟོས་བྱས་ཨ་ནི་ཁོང་ཚོ་ནང་མི་དེ་ཚོ་ཡར་མར་ཅིག་ག་ལ་རོགས་རམ་འདི་ཚོ་ཡང་མ་སྤྲད་ཨ་ནི་ད་དཀའ་ལས་ཁག་པོ་བཟོས་བྱས་གང་བྱས་ད་འདི་ང་རང་ཚོ་ལྟེ་གནས་ཁང་ངོས་ནས་ཨ་ནི་འདི་ཚོ་ལས་གཞི་ཚང་མ་དེ་ཨ་ནི་སྤྱི་ཚོགས་དོ་དམ་ཁོ་རང་གི་ལས་གཞི་བ་ལ་བྱས། ཨ་ནི་འདི་མ་ཟད་ཨ་ནི་བོད་ནང་ལོགས་ལ་ཆ་བཞག་པར་བྱས་ན་རྒྱ་ནག་དང་མ་འདྲ་ག་རེ་ཡོད་ལབ་ན། དཔེར་ཆ་བཞག་ན་ད་ལྟ་ཁོང་ཚོས་ཀྱི་སྙན་ཐོ་འདི་ནང་ལོགས་ལ་ག་རེ་བཀོད་ཡོད་ལབ་ན། དཔུང་རྟགས་དམར་པོ་ལབ་ནས་དང་བླངས་འདི་བདེ་སྲུང་གི་སྲུང་བདེ་སྲུང་དང་བླངས་བྱེད་མཁན་དཔུང་རྟགས་དམར་པོ་ལབ་ནས་དེ་ནས་དཔུང་རྟགས་དམར་པོ་བཏགས་བྱས་ཨ་ནི་འདི་ཚོ་ནང་ལོགས་ལ་མང་ཆེ་ག་རེ་ལབ་ན་ཨ་ནི་མི་མང་དཀྱིལ་ལ་འགྲོ་བྱས་ཨ་ནི་མི་མང་དཀྱིལ་ལ་འགྲོ་བྱས་ཨ་ནི་ཅིག་དཔེར་ཆ་བཞག་ན་གྲོང་ཁྱེར་འདྲ་བོ་ཞིག་ན་རྒྱལ་ས་འདྲ་བོ་ཞིག་ན་འདི་ནང་ལོགས་ལ་ས་ཐག་དེ་བ་ལ་ཡང་ཅིག་རྙོག་དྲ་ག་རེ་ཆགས་ཀྱི་ཡོད་ནའི་རེད། དེ་འདྲའི་ལས་ཀ་བྱེད་ཀྱི་ཡོད་རེད། རྒྱ་ནག་འདྲ་བོ་ཡིན་ན་འོ་དེ་འདྲ་རེད། ད་བོད་འདྲ་བོ་ནང་ལ་ཆ་བཞག་པ་ཞིག་ན་དཔུང་རྟགས་དམར་པོ་ལས་ཀ་བྱེད་མཁན་ཚོ་མིའི་ནང་ལ་འཛུལ་བྱས་སྔོག་བཤེར་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་འདྲ་འཕྲོག་རྒྱུ་དེ་འདྲའི་གནས་ཚུལ་ཡང་ཆགས་ཡོད་རེད། བྱས་ཙང་ང་བོད་ནང་ལོགས་ལ་ལས་གཞི་ག་རེ་བྱས་ནའི་ཀྱི་ཆབ་སྲིད་ཀྱི་ཅིག་ཁོང་ཚོས་ཀྱི་དམིགས་ཡུལ་ཁོ་རང་འཁྱེར་བྱས། ཨ་ནི་ད་ག་རང་ག་ལ་ཁོང་ཚོས་ཀྱི་ཆ་བཞག་ནས་ཨ་ནི་ཁོང་ཚོས་ཀྱི་ལག་ལེན་བསྟར་གྱི་འདུག་བ། དེ་གའི་དེ་ཁོ་རང་ཧ་ཅང་གི་ང་ཚོས་ཀྱི་ད་ནོར་འཁྲུལ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་དེ་འདྲ་བྱས་ན་ཨ་ནི་ཅིག་ད་ནི་ད་ལྟ་གི་ཅིག་ཁོ་ཁུངས་འཁྱོལ་ཡ་མ་ཤེས་ཀྱི་རྒྱ་ཆེན་པོ་ཐོག་ནས་ད་ཅིག་གནད་དོན་འདི་དཀའ་ངལ་དངོས་གནས་ཁོ་རང་སེལ་ལ་ཨ་ནི་ཕན་ཐོགས་མ་རེད། ཁུངས་འཁྱོལ་ཁོ་རང་ཡོད་མ་རེད་ཟེར་ལ་ངོས་འཛིན་བྱེད་ཀྱི་ཡོད་ལགས། ལགས་སོ། དབང་ཕྱུག་ལགས། ཨ་ནི་དེ་ནས་འདི་ངས་ཨ་རེ་དེ་ངས་སྣོན་པ་ཞུ་ཆོག་བསམ་བྱུང་། ཨ་འདི་དེ་ཨ་འདི་ཚེ་རིང་མཚོ་མོ་ལགས་གསུང་ཡ་དེ་ངས་ཅན་ཞུ་དེ་གསུང་ཡ་དེ་གནད་འགག་ཞེ་དྲག་འདུག་བསམ་གྱི་འདུག་ད་ཨ་འདི་རྒྱ་ནག་གཞུང་གིས་འདི་གས་བྱེད་ཡ་དེ་གས་འདི་ག་ས་ནི་ཞི་བདེ་བརྟན་ལྷིང་ཡོང་ཡ་དང་ད་གང་ལྟར་ཅིག་མི་མང་ངོ་རྒོལ་མ་བྱེད་ཡ་ཆེད་དུ་རེད་བ། ད་དེ་ཧོབ་ཏེ་ག་བལྟས་ན་ཅིག་ཐབས་ཤེས་སྦྱིན་པའི་བཟོ་འདྲ་རེད། ད་ཡིན་ནའི་རྩ་བའི་ཐོག་ནས་ཨ་འདི་རྒྱ་ནག་གཞུང་ལ་ཡ་བོད་པ་ཚོས་མ་དགའ་བྱེད་ཡ་དེ་ཡིན་ན་རྒྱ་ནག་གཞུང་གི་ཁྲིམས་མ་ཤེས་པས་མ་རེད། ཨ་འདི་ལས་བྱེད་པ་ཚོས་ཁོ་ཚོས་མི་གའི་ཡ་སློབ་གསོ་རྒྱག་ག་ཕྱིན་བྱས་ཅིག་འགྲེལ་བཤད་རྒྱག་འབྱོར་བ་དེ་འགྲེལ་བཤད་རྒྱག་ཡ་དེ་ག་དེ་ཤེས་ཀྱི་མེད་པ་དང་དེ་གས་མ་རེད། དེའི་ཚབ་ལ་ཡིན་ན་ཨ་འདི་བྱེད་སྟངས་དེ་གས་དེ་བྱས་བསྡད་པ་ཡིན་ན་ད་མི་མང་ག་ཚོད་རེད་ཅིག་སུན་པོ་བཟོ་ཡ་དང་ཨ་ལས་ཉུང་ཤོས་ལས་སུན་པོ་བཟོ་ཡ་དང་ཨ་ནི་དེ་ནས་འདུག་ཙི་མིའི་འཚོ་བ་དང་གང་ག་ལོ་དཀའ་ངལ་ཞེ་པོ་འཕྲད་དགོས་རེད་བ། འདི་འདྲའི་འཕྲད་དུས་ཙམ་པ་ཡིན་ན། དང་པོའི་དམིགས་ཡུལ་དེ་ཡིན་ན་ག་ཚོད་རེད་བོད་པ་དེ་གས་ཅིག་མ་ཞི་འཇམ་ཡོང་བསམ་སྐོར་དེ་ལས་ཡིན་ན་ལས་དེའི་མཐའ་མ་དེ་ཁོ་རང་ཚོ་ད་ལྟའི་བྱེད་སྟངས་དེ་ད་ལྟ་གནས་སྐབས་རིང་ཁྱུག་ཙམ་བཀག་ཐུབ་ཡིན་ནའི་ད་ལམ་ལུགས་དེ་མཐའ་མ་དེ་ཡིན་ན་གང་ལྟར་གཞུག་གུ་དེ་ཡིན་ན་རྙོག་དྲ་སློང་མཁན་ཆགས་བསམ་གྱི་འདུག་གཅིག་བྱེད་དུས་ཙམ་པ་སྔས་མ་རིག་གནས་གསར་བརྗེ་ཚོགས་པ་ཅག་ཞེ་པོ་ཅིག་བྱས་པ་ར་དམ་དྲག་དམ་དྲག་བྱས་པའི་འབྲས་བུ་དེ་ད་ལྟ་དེ་གས་བྱུང་བ་རེད། ད་ལྟ་དེ་ལས་འདོད་དམ་དྲག་ཆེ་ཙམ་བྱས་བྱས་འབྲས་བུ་དེ་ལས་ཡག་ག་ཡོང་ཡག་ཅིག་ཡིན་ན་དེ་ཡོང་མ་སྲིད་པ་ཅིག་རེད་བསམ་གྱི་འདུག་ད་ཁོ་འཁོར་ལོ་འགྲོ་འཁོར་ རེད། ད་འཁོར་འཁོར་འཁོར་བྱས་དེ་རེད། ད་འབྲས་བུ་དེ་ ལགས་སོ། དེ་ནས་ང་ཚོར་ཁ་པར་ཡོང་གི་འདུག་བལ་ཡུལ་ནས་བླ་མ་བློ་བཟང་ལགས་ཁ་པར་བཏང་གི་འདུག་ཁྱེད་རང་ཁ་པར་མཐུད་ཡོད། ལགས་ལགས་སོ། ཨ་ནི་ངའི་དྲི་བ་དེ་ཚེ་བརྟན་དབང་ཕྱུག་ལ་ཡིན། དྲི་བ་དྲི་ཡག་དེ་ག་རེ་ཡིན་ཟེར་ན། ཁ་སང་དེ་རིང་བདུན་ཕྲག་གཅིག་གི་ནང་ལ། ལོ་རྒྱུས་ལ་དེ་ནས་ལོ་40་དང་50་60་ནང་ལ་བྱུང་མ་མྱོང་པ་དེ་བོད་རང་སྐྱོང་ལྗོངས་ཀྱི་མངའ་ཁུལ་ལ་ཨ་ནི་རྒྱ་ནག་གཞུང་གིས་སྲིད་ཇུས་དེ་ལྷུག་གཏོང་ཞེ་པོ་ཅིག་བྱས་སོང་། དེ་བས་ཁ་སང་སྔོན་མ་ཡིན་ན་ཨ་ནི་ལྷ་སར་ཡར་འགྲོ་དགོས་ན་བཏང་གི་ཡོད་མ་རེད། ཁ་སང་དེ་རིང་བདུན་ཕྲག་གཅིག་གི་ནང་ལ་ཨ་ནི་དེ་སྲིད་ནང་དེ་ནས་གང་ཡང་མེད་པར་བདེ་ཐང་གིས་ནི་ལྷ་སར་ཡར་བཏང་གི་འདུག་དེ་གཅིག་རེད། གཉིས་ལ་ཨ་ནི་ཁ་སང་གསར་གྱི་དགའ་ལྡན་དགོན་པ་གཙོ་བོ་གཅིག་དེ་གིས་ནི་རྒྱལ་བ་རིན་པོ་ཆེ་གི་བསྟོད་པ་བསྐྱངས་ཆོག་གི་རེད། རྒྱལ་བ་རིན་པོ་ཆེ་ནི་ཆོས་ལུགས་ཀྱི་བླ་མ་ཞིག་རེད། ཆབ་སྲིད་ཀྱི་དེ་ནི་འབྲེལ་བ་མ་བྱས་ན་བླ་མ་ལ་དད་པ་བྱ་ཆོག་གི་རེད་ཟེར་ནས་ཁོ་རང་སྐྱོང་ལྗོངས་ཀྱི་མ་ཁྱོན་ཡོངས་ཀྱི་ས་ཁྲ་རེད་ཟེར་མ་སོང་། དེ་ན་རྒྱལ་སྲུང་དང་ལས་བྱེད་ཁ་ཤས་ཀྱིས་དེ་འདྲ་ཞིག་མ་ཤེས་སོང་། དེའི་རྒྱུ་མཚན་དེའི་གི་ཐོག་ལ་ང་ཚོ་བོད་གཞིས་བྱེས་གཉིས་ཀྱི་རེ་བ་དེ་ག་རེ་རྒྱག་དགོས་འདུག་ཟེར་ན། རྒྱ་ནག་གཞུང་གིས་ནི་ད་ལྟ་ཀྲུང་ཕྱི་གསར་དང་ཞི་ཅིན་ཕིང་གི་རུ་ཚོགས་དེ་ཡར་བསྐུལ་ནས་ང་ཚོས་དེ་ནི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ལ་དེ་རེ་བ་དེ་བརྒྱབ་ནས་བོད་རྒྱ་ཞི་འགྲིག་ཡོང་རྒྱུ་གི་རེ་བ་དེ་ཡོད་རེད། ད་ངས་དོ། དབང་ཕྱུག་ལགས་དེའི་སྐོར་ག་རེ་གསུང་ཡ། ད་ཨ་ད་བཀའ་འདྲི་གནང་མཁན་དེ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་མི་འདུག་ཨང་། ཅིག་ད་ངས་ཚང་མ་ད་ཆ་ཚང་གོ་མ་སོང་། དགོངས་དག་ཞུ་གི་ཡིན། ད་ཡིན་ནའི་ང་ཚོ་གཅིག་གི་ཕལ་ཆེར་གང་གོ་ཐུབ་ཐུབ་ཅིག་གི་ཕལ་ཆེར་ཁོ་རང་དེ་གསུང་གི་ཡོད་པ་འདྲ། ད་རེས་གལ་སྲིད་ཡིན་ན་བོད་ནང་ལོགས་དུ་ནས་ད་བོད་ནང་ལོགས་ནས་ཡོད་མེད་ན་ག་ནས་ཡོད་མེད་ན་གནས་ཚུལ་འདི་དུ་ཅིག་གི་ཁམས་ཨ་མདོ་ས་ཁུལ་དང་ཨ་ནི་ད་རེས་གལ་སྲིད་ད་ཁ་སང་དུ་བ་ལ་ཡིན་ན་དགའ་ལྡན་དུ་བ་ལྷ་སའི་དགའ་ལྡན་དུ་བ་ལ་ཡ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་པར་བསྐྱལ་ཆོག་རེད་ཟེར་རྒྱ་ནག་གཞུང་གིས་ཨ་ནི་བཤད་ཀྱི་འདུག་ཟེར་བྱས་འདི་གི་ད་གསར་འགྱུར་ཐོན་གྱི་འདུག་ཨང་། གསར་འགྱུར་དེ་ཚོའི་སྐོར་ལ་ཡ་ང་ཚོ་དུ་བ་ལ་རྩད་གཅོད་ཞེ་དྲག་བྱས་པ་དེ་ལས་ཅིག་གསར་འགྱུར་དེ་དངོས་གནས་རེ་ཅིག་ག་འདྲ་ཅིག་ཡིན་བསམ་བསམ་རེ་ཅིག་དང་པོ་ནས་དོགས་པ་ཞེ་པོ་ཅིག་བྱུང་། ཅིག་གི་གསལ་པོ་རེ་ཅིག་གང་ལྟར་ཡིག་ཆ་ཡོད་རེད་ཟེར་མཁན་དེ་ཡིག་ཆ་མཐོང་ཡ་མི་འདུག་དེ་བཤད་པ་རེ་ཅིག་སྐོར་ར་རྒྱབ་ཐུབ་པ་གང་ག་སྐོར་རྒྱབ་ཀྱི་ཡོང་གི་འདུག་ཨ་ནི་དེའི་སྒང་དེ་གལ་ཆེ་ཅིག་ག་རེ་འདུག་ཟེར་ན་ད་ད་རིང་རྒྱ་ནག་གཞུང་གི་ཨ་ནི་ག་ཚོད་རྒྱ་ནག་དབུས་གཞུང་གི་བི་ཀའི་ཆོས་དོན་གྱི་ལས་ཁུངས་གཙོ་བོ་འབྱོར་བ་དེ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡ་འཛིན་པའི་ཡིན་ན་སྲིད་བྱུས་དེ་ལ་ཡ་འགྱུར་བ་རྩ་བ་ཉིད་ནས་མེད་ཟེར་བྱས་བྱས་ཡིན་ན་ཁོ་ཚོས་ཨ་ད་ཅིག་ང་རང་ཚོ་ད་ལྟ་བར་ལ་ཡ་ཕལ་ཆེར་འགྱུར་ལྡོག་འགྲོ་གི་ཡོད་ས་འབྱོར་བ་དེ་གའི་གང་ག་ལོ་བས་གསལ་པོ་བྱས་བྱས་ཡིན་ན་འགྱུར་ལྡོག་མེད་ཟེར་བྱས་བྱས་ལབ་ཤག་དེའི་སྒང་དེ་ཡིན་ན་ཉེ་དུས་རང་ད་ཅིག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཆོག་མ་ཡོང་ཟེར་ལབ་ཀྱི་ས་ཆ་མི་ཤེས། ཉེ་དུས་རང་ཨ་ད་རྒྱ་ནག་གི་ད་བོད་དོན་སྒང་ལ་ཡ་ད་འགོ་ཁྲིད་གཙོ་བོ་ཅིག་ཀྲུའུ་ཝེ་ཆུན་རེད། ཀྲུའུ་ཝེ་ཆུན་གྱིས་ཡིན་ན་ཧོང་ཀོང་གི་ཝུན་ཧུའེ་པའོ་ཟེར་མཁན་དེ་ཚགས་པར་དེའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཤུགས་ཆེ་ཐག་ཆོད་ཞུས་ཤག་བྱས་ཙང་ཀ་དེའི་གསར་འགྱུར་དེ་ཚོ་ཕལ་ཆེར་ག་འདྲ་ཅིག་བསམ་ཚར་ཅིག་འདིར་ ཡང་མིན་ན་དེ་ས་གནས་ཀྱི་ཐག་གཅོད་འཕྲལ་སེལ་རིང་ག་ཐག་གཅོད་དེ་འདྲ་ཡིན་ན་ཁ་སང་ཨ་མི་རི་ཀ་གཞུང་ཚབ་པ་ད་ལྟ་རྒྱ་རི་ལོག་ལྷ་ས་ཕེབས་པ་དང་བསྟུན་ནས་དེ་འདྲ་ཅིག་ད་དེ་ཡིན་སྲིད་རེད་བ། ཡིན་སྲིད་ཀྱི་རེད། ད་ཡིན་ནའི་ལས་ཨ་ལས་དང་པོ་ར་དགའ་ལྡན་ལ་འདི་བྱུང་ཡོད་མེད་གང་ཤེས། ད་གང་ལྟར་རྒྱ་ནག་གཞུང་རང་དེ་ད་རིང་གསལ་པོ་ཅིག་ལབ་བྱས་སྲིད་བྱུས་འགྱུར་བ་ཕྱིན་མེད་ཟེར་ལབ་ཤག་ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་བལ་ཡུལ་ནས་ཆོས་འཕེལ་ལགས་ཀྱིས་ཁ་པར་བཏང་གི་འདུག་ཁྱེད་རང་ཁ་པར་མཐུད་ཡོད། ལགས་སོ། སྐུ་མགྲོན་རྣམ་པ་གཉིས་ལ་ཡང་ལན་གསུམ་ཞུས་ཆོག་པ་རེད། དང་པོ་བསམ་ཚུལ་དེ་སྐུ་མགྲོན་རྣམ་པ་གཉིས་ཀྱིས་རྒྱ་ནག་གི་དམིགས་ཡུལ་དེ་ཨ་ནི་ལས་ དྲ་བའི་ལས་གཞི་རེད། ཨ་ནི་ལས་དོན་དེ་དག་ནས་དེ་མ་ཨ་ནི་མྱུལ་ཞིབ་བཏང་ཡ་རེད། བསམ་ཚུལ་ཤུགས་ཆེན་པོ་ཡོད་ཅེས་གསུངས་སོང་། གཅིག་བྱས་ན་ཕྱོགས་གཅིག་ནས་བཤད་པ་ཡིན་ན་དེ་ཚོ་དངོས་ཡོད་གནས་ཚུལ་དང་རེད། ལགས་སོ། ཁ་པར་གསལ་པོ་ཡང་མི་འདུག་ཨ་ནི་ང་ཚོ་དུས་ཚོད་རྫོགས་འགྲོ་གི་འདུག་ཡིན་ནའི་ཁ་པར་བཏང་བ་ཐུགས་རྗེ་གནང་། ང་ཚོའི་གོང་དུ་བཅར་འདྲི་ཞུ་ས་འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་རྣམ་པ་གཉིས་ཀ་དེ་རིང་ལས་རིམ་ནང་ཕེབས་ནས་སོ་སོ་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་གནང་བར་ཐུགས་རྗེ་ཆེ། དེ་ནས་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཀུན་གླེང་ལས་རིམ་གྱི་ནང་དུ། དང་པོ་བོད་ནང་དུ་རྒྱ་མིའི་དམག་ལ་འཐབ་རྩོད་བྱས་པ་དང་། དེ་ནས་བཙན་བྱོལ་དུ་རྒྱ་གར་དམག་ནང་ཞུགས་པའི་མྱོང་ཚོར་སྐོར་ལ་ཟླ་ཟུར་ར་ཕྲུག་ངག་དབང་ལ་བཅར་འདྲི་ཅིག་ཞུ་གི་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨ་ནི་ཁ་པར་བཏང་ནས་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ།